གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་སྒྲོལ་དཀར་ལྷ་མོ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་ནི་བྱམས་པ་རྡོ་རྗེ་ཡིན། ང་དབང་ཆེན་ལྷ་མོ་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། རེད། གྲོགས་པོ་ཚོ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་ནང་ལ་ང་ཚོས་མུ་མཐུད་དུ་ཁམས་གླུ་ཡི་སྐོར་ལ་གཏོང་རྒྱུ་ཡིན། དཀར་མཛེས་ཁུལ་གླུ་གར་ཚོགས་པ་ཡིས་ཉིན་སྟོད་མཛེས་ཁུལ་གྱི་རིགས་གསུམ་མགོན་པོ་ཡི་ལོ་རྒྱུས་དང་དམངས་ཁྲོད་ཀྱི་གླུ་གར་ལ་གཞིགས་ནས། མིང་གྲགས་ལྡན་པའི་ཉིན་སྟོད་ཀྱི་རིགས་གསུམ་མགོན་པོ་ཞེས་པའི་གླུ་གར་དེ་རྩོམ་སྒྲིག་བྱས་ཡོད་ལེ་རེད། དེ་རིང་གི་གཅེས་ནོར་ཚན་པའི་ནང་ལ་ང་ཚོ་ཡུལ་དངོས་སུ་སོང་ནས་གླུ་གར་འདི་ལ་རྒྱུས་ལོན་ཅིག་བྱེད། རེད། གྲོགས་པོ་རྣམ་པ། ར་ལམ་གྲོང་ཚོ་ནི་འདབ་པ་རྫོང་ཁག་བར་དུ་སྤྱི་ལེ་47ཡོད་པའི་བོད་རིགས་ཀྱི་གྲོང་ཚོ་ཞིག་རེད། འདི་གའི་གཞིས་གྲོང་གི་མཛེས་ལྗོངས་ལྟ་ན་སྡུག་པ་དང་ལྷིང་འཇགས་ཀྱི་གྲོང་ཚོ་དང་དྭངས་གཙང་གི་ཆུ་བོ། དེ་བཞིན་དུ་ནགས་ནགས་སོགས་ཀྱིས་ཐུན་མོང་མ་ཡིན་པའི་མཛེས་ལྗོངས་ཤིག་བསྐྲུན་འདུག་འདི་གའི་མི་སེར་ཚོ་དགའ་སྤྲོའི་འཛུམ་མདངས་ཀྱིས་ཁེངས་ཡོད་ལ། དེ་རིང་གི་སྐལ་བཟང་ལ་ཡི་ཚན་པ་ནང་དུ་ང་ཚོས་གཞིས་གྲོང་གི་མཛེས་སྡུག་ལ་མཉམ་དུ་རོལ། རེད། གྲོགས་པོ་རྣམ་པ། དེ་རིང་གི་དགའ་ཚལ་ཚན་པ་ནང་གླུ་པ་བློ་བཟང་གིས་ལེན་པའི་འདབ་པའི་གི་དམངས་གླུ་དང་འདབ་པ་སུམ་མདོ་གྲོང་རྡལ་གྱི་མང་ཚོགས་ཀྱིས་འཁྲབ་པའི་ས་གནས་དེའི་སྐོར་བྲོ་ལ་སོགས་གྲ་སྒྲིག་བྱས་ཡོད་པས་ཚང་མས་གསན་གཟིགས་གནང་བར་དགའ་བསུ་ཡོད། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། ཕ་མེས་ཀྱི་གཅེས་ནོར་འཚོ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་ལྷན་རྒྱས། དེ་ཡང་དཀར་མཛེས་ཁུལ་ཉི་སྟེང་གི་རིགས་གསུམ་མགོན་པོ་ཞེས་པའི་གླུ་གར་ནི། གནས་རི་དང་ཚལ་གི་དམངས་ཁྲོད་ཀྱི་ལྷ་སྒྲུང་དང་འབྲེལ་བའི་གླུ་གར་འཁྲབ་སྟོན་ཞིག་ཡིན་པ་མ་ཟད། དེ་ལ་ཐུན་མོང་མ་ཡིན་པའི་ཡུལ་སྐོར་རིག་གནས་ཐོན་ལས་ཤིག་དང་། བོད་མི་རིགས་ཀྱི་བསམ་པའི་རིག་གནས་དང་བྱམས་སྙིང་རྗེ་མཚོན་པའི་མི་རིགས་གླུ་གར་ཞིག་ཡིན། ད་ང་ཚོས་མཉམ་དུ་གླུ་གར་འདི་ལ་ལྟད་མོ་ཅིག་ལྟ། གཟིགས་མོ་རྣམ་པ། ང་ད་ལྟ་ཡོད་ས་ནི་ཉི་སྟེང་འཁྲབ་སྟོན་ཁང་ཆེན་མོ་ནང་ལ་རེད། དེ་ན་འཁྲབ་སྟོན་ཁང་འདིའི་ནང་དུ་རིགས་གསུམ་མགོན་པོ་ཞེས་པའི་འཁྲབ་ཚན་ཞིག་ཉིན་རྟག་པར་འཁྲབ་བཞིན་འདུག་དེ་ན་གཞུག་ནས་ང་ཚོས་ཡུལ་དངོས་ལ་འཁྲབ་སྟོན་པ་དང་འཁྲབ་ཁྲིད་པ་དང་མཉམ་དུ་རྒྱུས་ལོན་བྱེད་སར་འགྲོ། ཀུན་དགའ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡིན་ཡ། རེད། ད་ང་ཚོ་འདབ་པ་ཉི་སྟེང་འདྲ་ཡིན་ན་རིགས་གསུམ་མགོན་པོ་གི་གནས་མཆོག་རེད་ལ། དེ་རེད། དེ་ནས་གོ་ཐོས་ཡིན་ན་ང་ཚོ་ཉི་སྟེང་གི་འཁྲབ་སྟོན་ཁང་ཆེན་མོ་ནང་ལ་ད་རིགས་གསུམ་མགོན་པོ་གི་འཁྲབ་སྟོན་ཆེན་མོ་ཅིག་བྱེད་བཞིན་ཡོད་རེད་ཟེར། ཡོད་རེད་ཡོད། དེ་མ་ཚད་ཁྱེད་རང་འདྲ་ཡིན་ན་ད་ང་ཚོ་གི་འཁྲབ་སྟོན་པ་ནང་གི་ད་འགན་འཁུར་པ་ཅིག་རེད་ཟེར་ལེ། རེད་ལགས་རེད། དེ་ན་ད་ང་ཚོ་རིགས་གསུམ་མགོན་པོ་ཟེར་འོང་དུས་ཡོད་མིན་ན་སེམས་ལ་ང་ཚོ་ལྷ་གསུམ་ཆགས་རྒྱུ་དང་དེ་མ་ཚད་ད་རི་གསུམ་ཆགས་རྒྱུ་དེ་འདྲ་ཅིག་རེད་ལེ། དེ་རེད། དེ་ནས་ཕར་འཁྲབ་སྟོན་བཟོ་དུས་ད་དཀའ་ལས་ཁག་པོ་ཡོད་རྒྱུ་རེད་ཨ། ད་སྤྱིར་བཤད་ན་ད་རིགས་གསུམ་མགོན་པོ་འདི་དེ་གི་ད་ང་ཆ་འཁྲབ་སྟོན་ཡར་གཏོང་དགོས་ན་ཞེ་གི་དཀའ་ལས་ཁག་པོ། རེད། ཡིན་ན་ཡང་ང་ཆ་གི་ད་འཕགས་པ་སྤྱན་རས་གཟིགས་འདྲ་ཟིག་ན་དེ་གི་ སྙིང་རྗེ་གི་རང་གཟུགས་དང་ནི། སྙིང་རྗེ་གི་རང་གཟུགས། འཇམ་པའི་དབྱངས་འདྲ་ཟིག་ན་ཤེས་རབ་ཀྱི་རང་གཟུགས། ཨོ་རེད། དེ་གི་ཕྱག་ན་རྡོ་རྗེ་འདྲ་ཟིག་ན་སྟོབས་ཤུགས་ཀྱི་རང་གཟུགས་ཅན་དེ་མོ་མཚོན་བྱེད་ཡིན། ཨོ་རེད། ང་ཆ་གི་འདི་མ་འཁྲབ་སྟོན་ཡར་གཏོང་དགོས་ན་ཞེ་གི་དཀའ་ལས་ཁག་པོ་ཡོད། ཡིན་ན་ཡང་ད་ང་ཆ་གི་རང་ནུས་ཅི་ལྕོགས་གི་དེ་གི་མར་ཅིག་ཟེར་དགོས། ད་ང་ཆ་གི་འཁྲབ་སྟོན་བཟོ་ཁ་ཡོད་ནི་རེད། འདི་ང་ཚོ་གི་འཁྲབ་སྟོན་འདི་ལ་ཚན་པ་ག་ཚད་ཅིག་ཡོད་རྒྱུ་རེད། ང་ཆ་གི་རིགས་གསུམ་མགོན་པོ་གི་འདི་ད་འཁྲབ་ཚུལ་འདི་རྣམ་པ་ལྔ་འདྲ་ཟིག་སྒོ་ནས་མར་ཞུ་ཡོད་ནི། རྣམ་པ་ལྔ། ཨོ། ག་གང་རེད། རྣམ་པ་དང་པོ་འདྲ་ཟིག་ན་མགོ་བརྗོད་དང་། དེ་རྣམ་པ་གཉིས་པ་འདྲ་ཟིག་ན་ད་དེ་གི་འཕགས་པ་སྤྱན་རས་གཟིགས། སྤྱན་རས་གཟིགས། ཨོ་ཡ། གཉིས་པ་འདྲ་ཟིག་ན་དེ་གི་འཇམ་པའི་དབྱངས། འཇམ་པའི་དབྱངས། གསུམ་པ་འདྲ་ཟིག་ན་དེ་གི་ཕྱག་ན་རྡོ་རྗེ། ཨོ་རེད། དེ་ལྔ་པ་འདྲ་ཟིག་ན་ད་ཅིག་ཟེར་དགོས་ད། འདི་མཇུག་བསྡུ་བ། དེ་ཆ་གི་རྣམ་པ་ལྔ་རེ་སྒོ་ནས་ཞུ། ཡ་ཡ་ཡ། ད་ང་ཚོ་དཔེར་ན། མགོ་བརྗོད་དེ་ག་འདྲ་འདྲ་ཅིག་ཡིན་རྒྱུ་རེད། མགོ་བརྗོད་འདྲ་ཟིག་ན་དེ་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་དེ་གི་ང་ཚོ་མིའི་ཡུལ་འདི་ཡ་དེ་གི་རིགས་གསུམ་མགོན་པོ་དེ་གང་གང་རེད། དེ་གི་མར་ངོ་སྤྲོད་ད་དེ་མོ་གནང་། དེ་གི་མང་ཚོགས་ཡང་དེ་གི་ད་ཆི་ཟིག་རེད་ད་རིགས་གསུམ་མགོན་པོ་འདི་གང་གང་ཡིན་པ་ངོས་ཟིན་པ་དང་དེ་མོ་འདྲ་ཟིག་གི་རྣམ་པ་སྒོ་ནས་མར་ངོ་སྤྲོད་ཡོད་ནི་རེད། ཨོ་རེད། རེད། ད་རིགས་གསུམ་མགོན་པོ་ནང་གི་ང་ཚོ་སྤྱན་རས་གཟིགས་འདྲ་ཡིན་ན། ད་ང་ཚོ་བྱམས་སྙིང་རྗེ་གི་རང་གཟུགས་ཡིན་ཟེར་ཞོར་རེད་ལེ། དེ་རེད། ད་རང་གཟུགས་འདི་རེད་ཟེར་ནས་ད་བྱམས་སྙིང་རྗེ་གི་རང་གཟུགས་འདི་རེད་ཟེར་ང་ཚོ་སྟོན་རྒྱུ་དེ་དཀའ་མོ་འདྲ་ཅིག་རེད་ལེ། རེད་རེད། དེ་ནས་ཁྱེད་རྣམ་པ་གི་འཁྲབ་སྟོན་ཡིན་དུས་སྐབས་སུ་ག་འདྲ་ཞིག་སྟོན་ཡོད་རེད། ད་ང་ཆ་གི་འཁྲབ་སྟོན་གི་རྣམ་པ་འདྲ་ཟིག་ན་ཐོག་དང་པོ་འདྲ་ཟིག་ན་དེ་གི་སྒྲོལ་མ་21་མཁའ་ནས་བབས་པའི་དེ་གི་ད་འགྲོ་བ་མིའི་རིགས་ཟིག་ན་ཆོག་གི། དེ་གི་ཚང་མ་མར་སྙིང་རྗེ་གི་རང་གཟུགས་ཟིག་ཀྱང་དེ་གི་དེ་མོ་དེ་དེ་གི་འགྲོ་བ་མིའི་རིགས་དེ་གི་དེ་ཡ་དད་པ་དང་དེ་མོ་སྐྱེ་ཁྱེར་འོང་། དེ་གི་ཕྱག་འཚལ་གྱི་ད་དེ་མོ་ཡིན་དེ། དེ་གི་རྗེས་སུ་འདྲ་ཟིག་ན་ད་དེ་གི་འགྲོ་བ་མིའི་རིགས་དེ་གི་ཅིག་ཟེར་རོ། ད་ཅིག་སྙིང་རྗེ་གི་རང་གཟུགས་དེ་ཆ་གི་དངོས་གྲུབ་ཅིག་ཟེར་རོ། ད་ལས་ཞིག་ཚར་དུས་དེ་གི་རྗེས་མ་འདྲ་ཟིག་ན་དེ་གི་འཕགས་པ་སྤྱན་རས་གཟིགས་མིའི་ཡུལ་དེ་དངོས་སུ་བྱོན་ནོ་གི་དེ་མོ་ཅིག་ད་ལས་གི་འདྲ་དེ་མོ་ཟིག་ནི་རེད། རེད། ཁོ་རང་གི་འཁྲབ་སྟོན་རྣམ་པ་འདྲ་དེ་ག་འདྲ་ཅིག་ཡིན། འཁྲབ་སྟོན་གི་རྣམ་པ་འདྲ་ཟིག་ན་ཐོག་དང་པོ་འཕགས་པ་སྤྱན་རས་གཟིགས་དེ་གི་ཕྱག་བཞི་པ་དེ་མོ་དེ་གི་ཐང་ཁ་གི་རྣམ་པ་དེ་མོ་མ་རེད་བ། དེ་གི་དེའི་ངོས་སུ་དེ་གི་སྒྲོལ་མ་21་དེ་གི་མཁའ་ན་སྐྱོད་གོ་ནི་དེ་གི་དེ་མོ་གི་རྣམ་པ། རྗེས་མ་འདྲ་ཟིག་ན་དེ་གི་ད་རུང་མང་ཚོགས་གི་ཡར་ཕྱག་འཚལ་གྱི་དེ་མོ། རྗེས་མ་འདྲ་ཟིག་ན་དེ་གི་ད་སྤྱན་རས་གཟིགས། སྤྱན་རས་གཟིགས་དངོས་སུ་དེ་གི་མི་ཡར་ཐོན་ནི་གི་རྣམ་པ་འདྲ་འདིར་གི་ཅིག་དངོས་སུ་འཁྲབ་སྟོན་པ་ཟིག་གི་འཁྲབ་སྟོན་ནི་ཁྱེར་འོང་དེ་གི་དེ་མོ་འདྲ་ཟིག་ལ་འཁྲབ་སྟོན། རེད། ད་གཉིས་པ་དེ་གང་འཁྲབ་ནི་རེད། གཉིས་པ་འདྲ་ཟིག་ན་དེ་གི་འཇམ་པའི་དབྱངས། འཇམ་པའི་དབྱངས་རེད། འཇམ་པའི་དབྱངས་ཡིན་ན་ང་ཚོ་ཡང་ཤེས་རབ་གི་རང་གཟུགས་རེད་ལེ། རེད། དེ་ཡང་ག་འདྲ་འདྲ་ཟིག་ཕར་སྟོན་ཞོར་རེད། ད་ཤེས་རབ་ཀྱི་རང་གཟུགས་འདྲ་ཟིག་འདི་ཐོག་དང་པོ་འདྲ་ཟིག་ན་ཅིག་མང་ཚོགས་ཀྱི་ཡིན་ན་ཅིག་གྱང་རྡུང་རྒྱུ། ཡང་ན་གཞང་རྔ་རྒྱུ། ཅིག་དེ་མོ་ངལ་རྩོལ་གྱི་ཅིག་ཤེས་རབ་འདྲ་ཟིག་གཉིས་པ་འདྲ་ཟིག་ན་ད་ཅིག་གླུ་ལེན་རྒྱུ། ཞབས་བྲོ་འཁྲབ་རྒྱུ། སྐོར་བྲོ་འཁྲབ་རྒྱུ་དེ་མོ་འདྲ་ཟིག་ཡིན་ན། ད་ཅིག་གླུ་ལེན་གར་རྩེད་ཀྱི་ཅིག་དེ་མོ་ཤེས་རབ་འདྲ་ཟིག་དེ་གི་ཅིག་ངལ་རྩོལ་གྱི་ཤེས་རབ་འདྲ་དེ་མོ་རྣམ་པ་འདྲ་ཟིག་ཟེར་འཁྲབ་སྟོན་ཡེད་གོ་ནི་རེད། ད་གྱང་རྡུང་རྒྱུ་དང་དེ་ནས་ཅི་ཟེར་ནས་རྔ་རྒྱུ། གཞང་ནས་རྔ་རྒྱུ། ནས་རྔ་རྒྱུ་དེ་ཚོ་དེ་འཁྲབ་སྟོན་ཡིན་ནི་ཨེ་རེད། འཁྲབ་སྟོན་ཡིན་ནི་རེད། འཁྲབ་སྟོན་པ་དངོས་སུ་ང་ཚོ་གི་འཁྲབ་སྟོན་བྱུང་བ་དེ་གི་ད་ཅིག་གྱང་རྡུང་རྒྱུ་གི་ཅིག་གྱང་རྡུང་དང་མ་ཡིན་ན་ཅིག་གླུ་བླངས་ངེ་ཅིག་གྱང་རྡུང་རྒྱུ་གི་དེ་མོ་ཅིག་བོད་སྐད་ན་སྲོལ་རྒྱུན་རིག་གནས་ཡོད་ཀྱི་དེ་མོ་རྣམ་པ་གི་ཚང་མ་གི་ང་འཁྲབ་སྟོན་ཡེད་རྒྱུ། རེད། ད་གླུ་ལེན་རྒྱུ་གི་ནང་དོན་འདྲ་དེ་ཁྱོད་འཇམ་པའི་དབྱངས་གི་ ཨ་ར་པ་ཙ་གི་ཨ་ར་པ་ཙ་ ཨ་ར་པ་ཙ་ན་རེད། ཨོ་རེད་རེད་རེད། དེ་ནས་ད་གསུམ་པ་འདྲ་ཡིན་ན་ཨ་ནི་ཕྱག་ན་རྡོ་རྗེ་ར་ཨ་རེད། རེད་ལགས། ད་ཕྱག་ན་རྡོ་རྗེ་ན་ཡང་ང་ཚོ་གི་ད་སྟོབས་ཤུགས་ཡང་མིན་ན་ད་མི་འཇིགས་གི་རང་གཟུགས་འདྲ་ཅིག་རེད་ལེ། རེད། དེ་ཡང་ང་ཚོ་གི་ཕར་སྟོན་དུས་ག་འདྲ་འདྲ་ཞིག་སྟོན་ཞོར་རེད། ད་ཕྱག་ན་རྡོ་རྗེ་འདྲ་ཟིག་ན་དེ་གི་ང་ཚོ་ཆི་ཟིག་གི་ཆི་མོ་འདྲ་ཟིག་འཁྲབ་སྟོན་ཡོད་ནི་རེད་ན། ད་ང་ཚོ་དེ་གི་ཆི་ཟིག་གི་རུ་གི་ད་དགོན་པའི་ནང་གི་དེ་གི་འབག་འཆམ་གི་དེ་དེ་གི་ཆོས་ལུགས་གི་དེ་ཆོ་ག་ཟིག་གི་རེད། ད་ཆི་ཟིག་གི་རུ་ད་དེའི་རྣམ་པ་དེ་གི་མར་འཁྲབ་སྟོན་ནི་འབག་འཆམ་རྒྱུ་རེད། འཆམ་འཆམ་རྒྱུ། འོ་དེར་གི་ཁྱེར་འོང་དེ་གི་རྡོ་རྗེ་ལག་གི་བཟུང་། དྲིལ་བུ་ལག་གི་བཟུང་། དེར་གི་འབག་གོན་དེར་གི་དེ་མོ་ཡི་མར་འཁྲབ་སྟོན་ཡོད་ནི་རེད། དེ་གི་ད་ཆེས་མཐའ་མ་གི་ཚན་པ་དེ་ཅི་རེད། ཆེས་མཐའ་མ་འདྲ་ཟིག་ན་ད་དེ་གི་ཆི་ཟིག་ཅི་རེད་གོ། རིགས་གསུམ་མགོན་པོ་འདི་དེ་གི་ངི་སེམས་པ་མར་ངོ་སྤྲོད་དེ་ཁྱེར་འོང་། དེ་གི་ཉི་སྟེང་རིགས་གསུམ་མགོན་པོ་འདི་འདྲ་ཟིག་མར་མི་ཚང་མ་དེ་གི་མར་ངོ་སྤྲོད་དེ་དེ་གི་ན་ད་ང་ཚོ་མི་རིགས་དེ་གི་སྟོབས་ཤུགས་ཡིན་ན་ཆོག་གི། ཡང་ན་ཤེས་རབ་ཡིན་ན་ཆོག་གི། སྙིང་རྗེ་གི་རང་ཟིག་འདི་ཟིག་གི་ཁྱེར་འོང་ཡིན་ན་ད་དངོས་སུ་ང་ཚོ་དེ་གི་ང་ཚོ་མི་རིགས་གི་དེ་གི་འདི་གོ་བ་དང་ཡི་ཧ་ལོན་སོང་ན་དེ་བྱམས་པ་ལས་དག་ཞིང་ལྟ་བུ་ཟིག་གི་ཐོན་སོང་ནི། ཨོ་རེད། དེ་མོ་སྣང་བ་སྐྱེ་ཐུབ་ཀྱི་འདྲ་ཅིག་དེ་མོ་འདྲ་ཟིག་གི་རྣམ་པ་མར་འཁྲབ་སྟོན་ཡོང་ནི། ཨོ་སྡུག་བསྔལ་གྱི་རྒྱུ་དང་བྲལ་ནས་བདེ་བ་ཐོབ་རྒྱུ་གི་མཚན་གཞི། སྡུག་བསྔལ་གྱི་རྒྱུ་དང་བྲལ་ནས་བདེ་བ་ཐོབ་པ་ཅིག་དེ་མོ་འདྲ་ཟིག་གི་ད། ཨོ་རེད་རེད་རེད། རེད། གཟིགས་མོ་བ་ལྷན་རྒྱས། དེ་ཡང་ཉི་སྟེང་གི་རིགས་གསུམ་མགོན་པོའི་གླུ་གར་ནང་དུ་བསྡོམས་པའི་འཁྲབ་སྟོན་པ་160་ལྷག་ཞུགས་ཡོད། དེ་ཡང་འཁྲབ་སྟོན་འདི་གི་ནང་དུ་མགོ་རྗེས་དང་བྱམས་བརྩེ། ཤེས་རབ། མཐུ་སྟོབས། མཇུག་བསྡུ་བཅས་ཚན་པ་ལྔ་ཡི་ཐོག་ནས་བོད་ཀྱི་སྲོལ་རྒྱུན་རིག་གནས་དང་དུས་རབས་བོད་ཁུལ་མང་ཚོགས་ཀྱི་བདེ་སྐྱིད་འཚོ་བ་དེ་ཡག་པོ་བརྗོད་ཡོད། ཁྱོད་ང་ཚོ་གི་ལྟ་འོང་དེ་ཕྱག་ན་རྡོ་རྗེ་འཁྲབ་མཁན་ཡིན་ས་གི་ལེ། རེད་རེད། དེ་མ་ཡིན་པ་ཁྱེད་རང་གིས་གཞན་པ་ཅི་འཁྲབ་ཤོག་དེ་ངའི་ལས་ཀྱི་དང་པོ་འདྲ་ཟིག་ན་དེ་ནས་ལས་ཀྱི་དང་པོ་དང་གཉིས་པ་གཉིས་ཀ་ཡིན་ན་དེ་ནས་ངའི་གཙོ་བོ་བྲོ་འཆམ། བྲོ་འཆམ་གྱི་གཙོ་བོ་རེད། རེད་རེད། དེ་ནས་ལས་ཀྱི་གསུམ་པ་འདྲ་ཟིག་ན་དེ་ནས་ཞྭ་ནག་པ་འདི་གཙོ་བོ་འཆམ་ནི་རེད། འདི་ཡིན་རྒྱུ་ན་ད་སྤྱིར་བཏང་གི་དགོན་པ་གི་རིག་གནས་ཟེར་རྒྱུ་ན་གི་ད་ནི་དགོན་པ་གི་ཆོས་ལུགས་ཀྱི་རིག་གནས་ཟེར་རྒྱུ་ད་ནི་ང་ཚོ་གི་ཕྱི་དེ་ནས་འདིའི་ཐོག་འཆམ་གྱི་འདི་ཡང་དེ་གི་འདིའི་རིག་གནས་འདི་ཁྱབ་ཇེ་ཆེ་གཏོང་རྒྱུ། ཡུལ་སྐོར་བ་ཟེར་རྒྱུ་ན་གི་དེ་ནས་སྤྱིར་ན་ཆོས་ལུགས་ཀྱི་རིག་གནས་འདི་ཁྱབ་ཇེ་ཆེ། ངོ་སྤྲོད་བཟོ་རྒྱུ་དེ་རེད། བཟོ་རྒྱུ་དེ་མོ། དེ་ནས་ད་ང་ཚོ་དམངས་ཁྲོད་ཀྱི་ཞབས་བྲོ་དང་ཆོས་ལུགས་སྐོར་གྱི་ད་འཆམ་ཆོག་རྒྱུ་གཉིས་ལ་ཁྱེད་རང་གི་ལྟ་ན་ཁྱད་པར་ཅི་འདྲ་འདུག་ད་ང་ཚོ་དེ་ནས་ལས་ཀྱི་དང་པོ་གཉིས་པ་འདྲ་ཟིག་ན་ང་ཚོའི་ཞབས་བྲོ་འདི་དམངས་ཁྲོད་ཀྱི་རིག་གནས་ཟེར་རྒྱུ་མ་གི་དེ་ནས་དེ་ཞབས་བྲོ་གི་རིག་གནས་འདི་འཆམ་ནི་རེད། དེ་ནས་ལས་ཀྱི་གསུམ་པ་འདྲ་ཟིག་ན་ང་ཚོ་ཆོས་ལུགས་ཀྱི་རིག་གནས་འདི་རེད། ཆོས་ལུགས་ཀྱི་རིག་གནས་འདི་ཡིན་ན་དེ་ང་ཚོ་ཅི་མེད་གང་མེད་རང་ཅིག་ཆི་བསམ་འདི་བསམ་མེད་ད་དེ་ནས་ འཆམ་ཆོག་རྒྱུ་མ་རེད། རེད། འོ་རེད། རེད། དེ་ནས་ཅིག་ འཆམ་ལུགས་འཆམ་སྟངས་ལ་ད་གཏན་འཁེལ་ཞིག་ཡོད་རྒྱུ་རེད། ཨ་རེད། གཏན་འཁེལ་རེད། དེ་ནས་ཁུར་གེ་རྐང་བ་དེ་ནས་ལག་རྐང་བ་འཇོག་དགོས་ན་དེ་ཁུར་གེ་ཚད་དང་རིམ་པ་ཟིག་ཡོད་རེད། འོ་རེད། ཡ་ཡ་ལགས་སོ་ལགས་སོ། ཁྱེད་ཕ་ཡུལ་ག་ན་རེད། ང་ཕ་ཡུལ་བྲག་འགོ་གི་རེད། བྲག་འགོ། ཁྱེད་རང་གིས་ད་ཞབས་བྲོ་འཁྲབ་རྒྱུ་གཙོ་བོ་ཨེ་རེད་དང་། རེད། གཙོ་བོ་ཞབས་བྲོ་འཁྲབ་གི་རེད། ད་རིང་ད་དེ་ཁྱེད་རང་གིས་ད་མགུར་གླུ་འདྲ་ཅིག་འཁྲབ་ཤེས་ཨེ་གོ། རེད། དེ་ཐེངས་གཉིས་པ་ནང་གི་ད་སུ་དེ་གི་འོ་ཙི་འདི་ཁམས་པ་ས་གི་དེ་སར་དེ་ལ། དེ་མོ་གི་འབྲི་ལུགས་འདྲ་ཙི། ཕོ་མོ་གི་བརྩེ་བ་འདྲ་དེ་ཨེ་རེད། དེ་མོ་འདྲ་ཙི། ཁམས་པ་གི་དེ་མོ་འདྲ་ཙི་མང་པོ་ཡོད་ར། རེད་རེད་རེད། ད་ཇ་ཁ་ཙི་ཕ་ར་འཕྲོག་སོང་ནས་དེ་ནས་ཚེ་ཡི་དེ་ད་ཕ་ར་བསྡད་སོང་ནས། འོ་རེད། ནོ་ཁང་པ་ནང་ལ་འཛུལ་སོང་བ་དེ་ནས་ངས་དེ་ལ་ད་ཚིག་གི་དེ་མོ་གི་གླུ་འདི་རྒྱལ་གི་དེ་མོ་ཟིག་ཡོད་རེད། ཡ་ཡ་ཡ། དེ་ས་ཆ་གཙོ་བོ་འདྲ་དེ་ཁང་པ་ནང་ནས་གླུ་ཡ་ར་འཇའ་གི་དེ་མོ་ཙི་དེ་འདི་ན་ཡོད་རེད། རྒྱ་རོ་ན་འོ་གི་རྒྱ་རོ་ཟེར་ས་དེ་ རེད། རེད་རེད། དེ་ནས་ཁྱེད་ཕ་ཡུལ་ག་ན་རེད། བྲག་འགོ་ནས་རེད། བྲག་འགོ། ཁྱེད་ཀྱི་འདི་ལག་ནང་ཁུར་རྒྱུ་དེ་མཆོད་མེ་ཨེ་རེད། མཆོད་མེ་རེད། འདི་ང་ཚོ་གི་ད་ཆས་དེ་ལྷ་མོ་གི་ཆས་ཨེ་རེད། རེད། རེད། ད་ཁྱེད་རང་གི་འདི་མ་ཡིན་པ་གཞན་པ་ག་རེ་འཁྲབ་རེད། དེ་གཉིས་པ་གི་དེ་ནང་ལ་ཤ་འཆང་མཁན་ནང་ལ་ད་སུ་ཨོ་སི་དེ་ཅི་ད་གི་རེད་གོ། རི་གསུམ་མགོན་པོ་གི་ལག་ཤེས་དུ་ཤར་རེད། ཨོ་རེད་རེད། དེ་ཤོག་ལ་འདི་ར་ལྷ་པའི་མཆོད་ཨོ་ལྷ་པའི་མཆོད་རྒྱུ་དེ་དེ་ཅི་རེད་ལེ། དེ་ནས་སྒྲོལ་མ་ཉེར་གཅིག་འཁྱོངས་ཤིང་ལ་ཁྱེད་དེ་ནང་ལ་ཡོད་རེད། ཡོད་ཡོད། ད་རུང་ཅི་ཡོད་རེད། ཞབས་བྲོ་མང་པོ་ཅིག་ནང་ཡོད་ལ་ཨེ་རེད། ཞབས་བྲོ་ད་ཨ་ཏུ་མགོ་གཉིས་འདམ་པ་ལ་ཡོད་ད། ཨོ་རེད། དེ་ནས་མགོ་གཉིས་འདམ་མི་སུ་ཚང་མ་འཁྲབ་དུས་དཀའ་མོ་ཨང་གི། དཀའ་ལས་དཀྲོག་མོ་ཨང་གི། མི་དཀའ་ད། སང་ནོ་མིན་པ་ཅི་ད། ཚེ་ཡང་ཅི་ལ་ར། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨོ་ཡ། བདེ་མོ། ཁྱོད་ཤ་འཆང་མཁན་དེ་ཨེ་རེད། རེད། ཡ་ཡ་ཡ། ད་ཤ་འཁྲབ་རྒྱུ་གི་རྒྱུ་མཚན་དེ་ཅི་རེད། དེ་ནས་ང་ཚོའི་རི་གསུམ་མགོན་པོ་ནང་ནས་དེ་ནས་རི་གསུམ་མགོན་པོ་ཁོ་རིག་གི་ལོ་ཤུལ་འདྲ་ཡིན་ན་ཤ་དེ་རེད། ཨོ་རི་གསུམ་མགོན་པོ་གི་ལོ་ཤུལ་དེ་ཤ་རེད་ཨེ་ཡ། རེད། ད་ཤ་འཁྲབ་པའི་སྐབས་སུ་ལ་ངས་ལྟ་དུས་སྤྲང་བོ་ཡང་ཕ་དགོས་ཤིག་གི་ལེ། དེ་ཁ་ལག་པ་དེ་ཚོ་སྦྲེལ་དཀའ་ལས་སྤྲང་བོ་ཡོད་རྒྱུ་རེད། དཀའ་ལས་སྤྲང་བོ་ཡོད་རྒྱུ། ཁོ་རིག་གི་གཤོག་པ་གི་སྒྲིལ་སྟངས་དང་དེ་ནས་མགོ་འགུལ་སྟངས། དེ་ཁོ་ཚོ་རྐང་པ་འགྲོ་སྟངས་དེ་དེ་ཚང་མ། འདི་གཤོག་པ་ངོ་མ་ཡིན་ཟེར་ལེ། གཤོག་པ་ངོ་མ་འདི་འདི་འདྲ་རེད། ཨ་འདྲ་ཟིག་ཕ་ཅིག་འདི་ཨ་འདྲ་ཟིག་འཕུར་དགོས་ར། ཨོ་ཡ་འདི་རེད། ཨོ་རེད་རེད་རེད། དཀའ་མོ་ཨང་གི་ཤ་འཁྲབ་རྒྱུ། དཀའ་མོ་དཀའ་མོ་འགི། ཉིན་རྟག་པར་འཁྲབ་དགོས་ར། ཉིན་རྟག་པར་འཁྲབ་དགོས། ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ཡ། ཨོ་ཡ། ཐུགས་རྗེ་ཆེ། Grandpa, does Rusun Gombo refer to three deities? Then what does Rusun Gombo Mountain mean? དེ་རེད། ནང་པའི་ཆོས་ལུགས་ཀྱི་འཕགས་པ་སྤྱན་རས་གཟིགས་དང་འཇམ་པའི་དབྱངས། ཕྱག་ན་རྡོ་རྗེ་གསུམ་ལ་རིགས་གསུམ་མགོན་པོ་ཟེར་རེད། དེས་ན་ཉི་སྟེང་གི་གནས་རི་འདི་གསུམ་པོ་ནི་རིགས་གསུམ་མགོན་པོའི་གནས་ཡིན་པས། འཁྲབ་ཚན་འདི་ནང་ལ་ད་འཁྲབ་ཚན་གཉིས་པ་ནང་ལ་ཁྱེད་གཉིས་ཀྱིས་མང་པོ་ཞིག་འཁྲབ་ཤེས་གི་ལས། རེད་རེད་རེད། དེ་འཁྲབ་རྒྱུ་གི་ནང་དོན་གཙོ་བོ་དེ་ཅི་རེད། ད་ནང་དོན་གཙོ་བོ་ཟེར་ན་ད་ཁོ་ང་ཚོ་བོད་ཀྱི་ས་ཆ་ཡོང་ཚར་དུས་དེ་ནས་ངས་གི་ཁོ་ལ་ང་ཚོ་བོད་ཀྱི་རིག་གནས་ཟེར་དོན་དག་ཅིག་ཆི་ཟེར་གི་ད་ངོ་སྤྲོད་ཟེར་རེད། དོན་དག་ཟེར་རེད། དེ་ཁོ་ཕྱི་རྒྱལ་བ་རེད་དོ། ཁོ་རེད། ད་ཁོ་ཕྱི་རྒྱལ་བ་རེད། ཕྱི་རྒྱལ་བ་རེད། དེ་ནས་ང་ཚོ་འདི་ན་འོ་འདི་ན་དེ། ད་བོད་ཀྱི་རིག་གནས་དེ། བོད་ཀྱི་རིག་གནས་དེ་ངོ་སྤྲོད་བཟོ་ནས། ཨོ་དེ་ངས་གི་ཁོ་ལ་དེ་ངོ་སྤྲོད་ཟེར་གྱི་རེད། ཨོ་རེད་རེད་རེད། ལགས་སོ་ལགས་སོ། ཁོ་གི་ད་དཔེར་ན་གྱོང་བསྡུ་རྒྱུ་འདྲ། རེད་རེད་ལེ། དེ་ནས་ང་ཚོ་བྲོ་ན་རྒྱང་གི་ཟེར་ན་ད་ངོ་མ་ཁོ་འདི་ནས་འདི་ན་ཚུར་ཡོང་འདི་ན་མར་ཡོང་ན་འདི་ན་ང་ཚོ་གི་ད་འདི་ན་ཟེར་ནས་སེམས་ཀྱི་ཉི་ཟླ། རེད་རེད་རེད་རེད། སེམས་ཀྱི་ཉི་ཟླ་འདི་ན་མར་ལོང་ཙང་དེ་ང་རི་མགོ་ཡར་ལ་འགྲོ། ཨོ་རེད། དེ་ནས་དེ་ངེད་གཉིས་མཉམ་པོའི་ཐུག་ན། མཉམ་པོའི་ཐུག་ཨོ་ཡ་དེ་འདྲ་ཅིག་དེ་འདྲ་སྐད་ཆ་རེད། ཡ་ཡ་ཡ། ད་ནང་དོན་དེ་འདྲ་ཅིག་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་རི་གསུམ་མགོན་པོ་ཟེར་རྒྱུ་གི་འདི་འདྲ་གི་འཁྲབ་ཚན་ཆེན་པོ་ཅིག་ཁྱེད་ཚོ་གི་གསར་རྩོམ་བཟོ་རྒྱུ་གི་རྒྱུ་མཚན་གཙོ་བོ་དེ་ཅི་ཡིན། ཅི་དེ་ན་འོང་དེ་ཡ་ཐིང་འུ་ས་ཆེ་རི་མ་གི་འདྲེ་གི་སན་གི་འདུག་དང་། ཨ་དེ་དུང་རི་ན་འོང་དེ་སྣམ་སོ་གི་ཀུ་གི་དེ་རི་གསུམ་མགོན་པོ་གི་སན་མ་གི་འདྲེ། ཨ་དེ་ཅི་དེ་མི་སར་ནི་གི་ན་འོང་ཞིག་ཅི་གི་སན་རི་གསུམ་མགོན་པོ་གི་སན་དར་གི་ཁ་ཟན། ཡི་གེ་མཆོད་གཙུག་གི་འདུག་དེ་ཡོད་ས་ཆེ་གི་འདི་གི་ཨ་གི་སན་ཡེ་ཅི་ཉེ་གི་ཚིས་པའི་ཡོད་ཅིག་གི་ལི་ཨ་གི་སན་གི་འདུག་མི་སར་ཉེ་གི་ཞིག་ཅིག་གི་སན་དར་གི་གོ་འདམ་ཉོ་དེ་འདུག་ག་སོ་ཨ་དེ་ཡོད་ཅིག་གི་སན་དར་གི་པེ་ཀ། ལགས་སོ་ལགས་སོ། ད་འདི་འདྲ་གི་འཁྲབ་ཚན་ཆེན་པོ་ཅིག་ང་ཚོ་གི་འདབ་པ་ཉི་སྟེང་ལ་མཚོན་ནས་བཤད་ན་ཁོ་རང་ལ་དོན་སྙིང་ག་འདྲ་ཅིག་ཡོད་ཀྱི་རེད། ཕ་གི་དེ་ཡོད། ལ་ལས་སྐུ་དུར་མི་ཉེ་གི་ཅི་ལྟར་དུ་གོ་པེ་མ་ཤི། ཨ་དེ་འུབ་ཆུ་སུ་གོ་གོ་འཆར་ག་ཆེ། གོ་རུ་ཐུག་སན་གོ་རུ་ཤི་ག་ཆེ། ཨ་དེ་ཡི་གི་ཡ་ཏིང་རི་གསུམ་མགོན་པོ་ཅིག་སན་ཡེ་ཆུ་དུར་མི་སུ་ཅིག་སན་གི་ནམ་ཉོ་ཡི་རི་གི་ནམ་ཉོ་ཅིག་ཁ་འགའ་པུ། ད་ཤི་རི་ལུ་གོ་གོ་ར་གོ་ནམ་ཉོ་གི་ཨ་དེ་ཐུག་པེ་གི་ངོ་གི་རྗེ་ཉེ་ས་ཆེ་སུ་གི་ཨ་ནི་གི་མོ་ཤོག་དང་། ཨ་དེ་ཡོ་ཅིག་སན་དར་གི་གི་ནམ་ཉོ་ཅིག་སན་དེ་གི་པེ་ཅུ་འུབ་ཆུ་ས་ཆེ་སུ་རྗེ་ཉེ་སེ་ཡི་ལ་སི་ནི་ས་ཆེ་གི་རིག་གི་ཆི་གི་སི་ནི་གི་གི་པུ་གི་འུ་ཉེ་ཅི་སེ་སི་ཤོག་ཡོ་པི་པེ་ནི་ཡོ་ཅིག་སན་ཡེ་རི་གསུམ་མགོན་པོ་ཅིག་སན་ཚི་གི་བ་མི་གི་ངོ་ཆུ་དེ་ཡི་གི་ས་ཆེ་ཡི་སེ་འདུག་གི་ནི་ཐུས་གི་ཡི་གི་ཧི་ཏེ་ཆེ་གི་པུ་ཨ་ནི་དུར་མི་ཅིག་གོ་སི་ཤོག་ཨ་དེ་ཐུས་གི་ཅི་ཉེ་འུ་རི་མ་གི་འདྲི་ཨ་དེ་དུར་མི་ཅིག་གོ་སི་ཤོག་རེད། ད་འདི་འདྲ་གི་འཁྲབ་ཚན་ཆེན་མོ་ནང་ལ་ནང་དོན་ཅི་འདྲ་ཅི་འདྲ་འདུས་ཡོད་རེད། དུང་འདྲེ་ཡོད་ཅི་དེ་གོ་པེ་གི་ས་ཡོད་ན་ངོ་དེ་ཡ་ཏིང་རི་གསུམ་མགོན་པོ་གི་སུ་གི་ས་ཡོད། ཨ་དེ་དུར་མི་ཅི་ས་སི་ཤོག་ཆུ་དེ་ས་ཆེ་སུ་གི་འདུག་ནས་ས་སི་ཤོག་ཨ་དེ་བ་མི་ནང་འོང་ཁ་ཡིན་ན་འོང་དེ་ཡོ་ཨ་ལུ་གོ་པེ་མ་ལེ་སེ་ག་ས་ཨ་དེ་ཆུ་སུ་ཨ་དེ་འཚོ་བ་སུ་དོ་རུ་ཡོ་ཁ་ཡི་གི་གི་འདུག་གི་སྣམ་སོ་གི་གི་དེ་ནོ་ནོ་གོ་པེ་དར་གི་དེ་ཁ་ཟིན་སུ་དོ་རུ་ཡི་གི་ཅིག་སན་ནས་ཅིག་ཁན་བཞག་ཆེ་གི་འདུག་ཨ་དེ་ཅི་ཉེ་ཤི་ཅི་དུ་ཡི་གི་ཡ་གི་དེ་ཁ་ཟིན་འོ་ག་གོ་ནམ་ཉོ་ག་སུ་གི་ཅི་ན་གི་ཆེ་གོ་ཨ་དེ་ནང་དེ་དུར་མི་འོ་ནི་ཅི་ས་ཆུ་སུ་ཡི་ལ་ནི་ཡི་གི་པི་ཅི་གི་ཅི་ས་སི་ཤོག་ཨ་འདུག་བ་མི་ག་ལགས་སོ་ལགས་སོ། ད་ཁྱེད་རང་གིས་ཟེར་བ་ནང་བཞིན་དུ་ངས་འོ་ད་དེའི་འཁྲབ་ཚན་འདི་ནང་ལ་ད་ང་ཚོ་གི་ཆོས་ལུགས་རིག་གནས་དང་དེ་ནས་འཚོ་བ་བོད་ཁུལ་གྱི་འཚོ་བ་གི་རིག་གནས། དེ་མ་ཚད་ད་ང་ཚོ་གླུ་གར་གི་རིག་གནས་ལ་སོགས་པ་དེ་བོད་ཀྱི་རིག་གནས་དེ་ད་མ་འདུས་པ་མི་འདུག་དེ་ན་ཁྱེད་རྣམ་པ་ཉིན་རྟག་པར་ལ་ང་ཚོ་གི་འདི་འཁྲབ་སྟོན་བྱེད་ཀྱི་འདུག་རེད། ཧ་ཅང་དཀའ་ལས་ཆེན་པོ་རེད། འདི་ནས་ད་ཁྱེད་རྣམ་པ་ལ་བཀའ་དྲིན་ཆེ་ཞུ་ལེ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཟིགས་མོ་བ་རྣམ་པ། དེ་ན་རི་གསུམ་མགོན་པོ་གི་འཁྲབ་སྟོན་ཆེན་མོ་དེ་ཡོངས་སུ་མཇུག་སྒྲིལ་སོང་། དེ་ན་འཁྲབ་སྟོན་ཆེན་མོ་འདིའི་ནང་དུ་ང་ཚོའི་ཆོས་ལུགས་རིག་གནས་དང་དེ་ནས་བོད་ཁུལ་གྱི་འཚོ་བའི་རིག་གནས། དེ་མ་ཚད་གླུ་གར་རིག་གནས་ཡོངས་སུ་འདུས་འདུག་ངོ་མ་ང་རང་ཡིན་ན་སེམས་འགུལ་ཆེན་པོ་ཐེབས་འདུག་བཀའ་དྲིན་ཆེ། རེད། གཟིགས་མོ་ལྷན་རྒྱས། དེ་ཡང་འདབ་པའི་ཉི་སྟེང་མཛེས་ལྗོངས་ས་ཁུལ་ནི་དཀར་མཛེས་ཁུལ་གྱི་འཛམ་གླིང་རིམ་པའི་ཡུལ་སྐོར་གནས་མཆོག་ཅིག་ཡིན། འགྲན་ཟླ་བྲལ་བའི་རང་བྱུང་མཛེས་ལྗོངས་དང་རིག་གནས་ཕུན་སུམ་ཚོགས་པས་བརྒྱན་ཡོད་ལ། ཉི་སྟེང་གི་རི་གསུམ་མགོན་པོའི་གླུ་གར་གྱི་ཇུས་འགོད་ཐད་ནས་བཤད་ན། འཁྲབ་གཞུང་དང་མི་སྣ། ཆས་གོས། རོལ་དབྱངས་སོགས་ཅི་ས་གང་ཐད་ནས་ཁྱད་ཆོས་ཡག་པོ་ཡོད། ཤམ་བྷ་ལ་ཡི་གི་གཏམ་རྒྱུད་མཚོན་པའི་གླིང་དཀར་ཞིག་ཡིན་ལ། སྒྱུ་རྩལ་གྱི་མཚོན་ཐབས་མང་པོའི་གི་ཐོག་ནས་ཉི་སྟེང་གི་རིག་གནས་དང་ཉི་སྟེང་གི་མཛེས་ལྗོངས་ལ་གཏེར་ལ་འབབ་པ་མ་ཟད། རྒྱ་ཕྱི་ནང་གི་གྲོགས་པོ་རྣམས་ལ་ཉི་སྟེན་གྱི་ཐུན་མོང་མ་ཡིན་པའི་མཛེས་ལྗོངས་དེ་ངོ་སྤྲོད་གནང་ཡོད། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས། དེ་ཡང་ནོར་བུ་ཡིས་འཚེམ་བཟོའི་ལག་རྩལ་གྱི་ལས་ཀ་གཉེར་ནས་ལོ་ངོ་30་ལྷག་སོང་ཡོད། ཆུང་དུས་ནས་རྒན་པ་ཚོ་དང་འགྲོགས་ནས་དགོན་པའི་ནང་གི་ཆས་གོས་འཚེམ་བཟོ་བྱས། ད་ལྟ་ནོར་བུ་བཟའ་ཟླ་གཉིས་ཀྱིས་རྫོང་མཁར་དུ་གོས་བཟོ་ཁང་ཞིག་ཕྱེ་ཡོད། གོས་བཟོ་ཁང་འདི་ཆེན་པོ་མེད་ན་ཡང་གོས་ལ་རིགས་མང་བ་དང་རྣམ་པ་དགུ་འཛོམས་ཡིན་པས་ཀུན་གྱིས་དགའ་བསུ་ཆེན་པོ་ཐོབ་བཞིན་ཡོད། དེ་རིང་གི་རྒྱུན་འཛིན་པའི་གཏམ་རྒྱུད་ནང་དུ་ང་ཚོས་འདབ་པ་རྫོང་གི་ལྭ་བ་འཚེམ་བཟོ་གི་རྒྱུན་འཛིན་པ་ནོར་བུ་ལགས་ལ་རྒྱུས་ལོན་ཞིག་བྱེད། གཟིགས་མོ་རྣམ་པ། ང་ད་ལྟ་ཡོད་ས་ནི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་འདབ་པ་རྫོང་གི་རྫོང་མཁར་ལ་རེད། དེ་ན་རྫོང་མཁར་འདི་ཡི་ལྷོ་ཕྱོགས་སུ་ལ་མི་རིགས་གྱོན་ཆས་ཁྲོམ་ལམ་ཞེས་པའི་ཆེད་དུ་མི་རིགས་གྱོན་ཆས་འཚེམ་དྲུབ་དང་ཚོང་གཉེར་བྱེད་ས་ཡི་ཁྲོམ་ལམ་ཞིག་རེད། དེ་ན་འཚེམ་དྲུབ་ཡི་རྒྱུན་འཛིན་པ་རྒན་ནོར་བུ་ལགས་ཡང་འདི་ན་ཡོད་རེད་ཟེར། གཤམ་ནས་ང་ཚོས་མཉམ་དུ་རྒྱུས་ལོན་བྱེད་ས་འགྲོ། རྒན་ནོར་བུ་ལགས། བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། ཨོ་ཡ། དཀའ་ལས་ཆེ་ཞིག་ཨེ་ཡོད། དཀའ་ལས་ཆེ་ཞིག་མ་ཡོད། ཨོ་ཚ། ཨོ་ཡ། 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 ད་ལྟ་ཅི་འདྲུབ་བཞིན་ཡོད། ནི་སྨན་ཐང་འདྲུབ་བཞིན་ཡོད། སྨན་ཐང་། ཨོ་ཡ། ཨོ་ཡ། འདི་ལ་ཅི་ཟེར་གོ། སྨན་སྡོང་ཟེར་གོ། ཨོ། ངེད་ལ་སྨན་ཐང་ཟེར་གོ། སྨན་སྡོང་ཟེར་ན། སྨན་ཐང་ཟེར་རྒྱུ་དེ་ནི་སྨན་ལས་བཏང་རྒྱུ་རེད། སྨན་ལས་གཏོང་རྒྱུ། ཨོ་ཡ། སྨན་ལས་བཏང་རྒྱུ། ཨོ་ཡ། ད་ཉིན་འདྲ་ཟེར་གོ། ཡ་དང་ཚ་རེ་དེ་རེ་གཉིས་ཤིག། ཨོ་ཡ། ནི་དེ་དག་གོ། ཨོ་དེ་འདྲ་བཟོས། ཨོ་ཡ། ཨོ་ཡ། གྲུང་པོ་ཡོད་ས་གི་ལེ། གྲུང་པོ་ཡོད། གྲུང་པོ་ཡོད་རེད། གྲུང་པོ། གྲུང་པོ་ཡོད་རེད། རེད་རེད་རེད། དེ་འདྲ་འདུག་གོ་རེད། སྐྱ་དག་རེད། འདི་ལ་སྐེ་སྡོང་། ཨོ་ཡ། ད་ལྟ་ནི་འདི་བྱེད་དགོས། སྐྱ་དག་ནི་དེ་དག་གོ། ཐུང་ཐུང་འདྲ་ཡིན་ས་གི་ལེ། ད་ནི་འདི་བྱེད་ཐུང་ཐུང་རེད་ན། ཨོ་རེད། ཐུང་ཐུང་། དེ་འདྲ་ཞིག་ཡག་པོ་བཟོ་ཕ་ག་དེ་ནི་ནས་ཆུ་པ་དེ་དེ་དེ་ཁ་ནི་བཏང་དགོས་རེད། ཨོ་ཡ། དེ་འདྲ་འདུག་གོ། ད་པ་ཅི་ཁ་ལེ་པ་ཅི། ཨོ་ཡ། ཨོ་རེད་རེད་རེད། དེ་འདྲ་འདུག་གོ། ཨོ་རེད་རེད་རེད། ཨོ་ཡ། མོ་སུ་རེད་ཡིན། མོ་ང་འདུག་རུ་རེད། འདུག་རུ། ཨོ་ཡ། མོ་གི་ཡོད་འཚེམ་དྲུབ་ཤེས་ལ་ཨེ་རེད། ད་ཁ་ང་ནི་ཆི་འདྲ་བཟོ་ནོ་ཆི་འདྲ་བཟོ་ནོ་ཐོ་དེ། ད་ཁི་རོ་ཚི་ལི་ཅི་ཤེས་ཚར། འདི་ཤེས་ཚར་ཨེ་རེད། ཨོ་ཡ། ཨོ་ཁྱོད་གི་ལག་རོགས། ཨོ་ཡ། ཨོ་རེད་རེད། ལག་རོགས། ཡ་ཡ། ཚི་ལི་ཅི་ཤེས་ཚར་ཡ་རོ། ཡ་ཡ་ཡ་ཡ། འདི་ང་ཚོ་འདབ་པ་གི་རྒྱན་རེད་ལེ་གི། ཨོ་འདབ་པ་རེད་གོ་རེད། འདབ་པ། འདིར་ཅི་ཟེར་རོ། མགོ་ནག་རྒྱ་ཕྲུག་མགོ་ནག་རྒྱ་ཕྲུག་ཨོ་ཡ། ཨོ་ད་འདི་ཁུ་རུ་ཆ་རྒྱག་རྒྱུ་དེ། ཅི་ཚད་ཡོད་རེད་ཆ་རྒྱག་རྒྱུ། ཆ་38། 38། 28། ཨོ་ད། མིང་ནི་28ཟེར་དགོས་རེད། ཨོ། མིང་ནི་38ཟེར་དགོས་རེད། ཨོ་དེ་ཡང་མང་ཆོག་མ་མ་ཉུང་ཆོག་མ་རེད། ཨོ་ཆུ་མིག་ཀུ་མིག་བཟོ་མི་ཆོག་མ། ཆུ་མིག་ཀུ་མིག་བཟོ་ཆོག་མ་རེད། ཧ་མོ་ག་དེ་རེད། ཨོ་རེད། དེ་འདྲ་རེད། འདི་ལ་ཅི་ཟེར་གི། འདི་ལ་ཁྲུས་ཁྲུས་ཟེར་གོ། ཁྲུས་ཡིན་སང་གི། ཨོ་ཁྲུས་ཡིན། ཁྲུས་ཁྲུས་ད་མ་ཡག་ད་ཡ་ཁྲུས་དེ་འདྲ། ཨོ་ཅི་ཟེར་རེད་དེ་བ། འདི་ལ་ཁྲུས་ཁྲུས། ཁྲུས་ཁྲུས་ཨེ་ཡིན། ཨོ་ཡ། ཨོ་རེད། ཁྲུས་ཁྲུས་ཟེར་གོ། འདི་ཚོ་འདི་མི་འདྲ་ད་རེད་ཡོང་། འདྲ་མ་རེད་ཡ། འདི་ལ་ཅི་ཟེར་རེད། འདི་ལ་གོས་ཆེན་ལྔ་ཤན་ཟེར་གོ། གོས་ཆེན་ལྔ་ཤན། ཨོ་གོས་ཆེན་ལྔ་ཤན། འདི་ཚོ་རས་ཡིན་ཟེར་ལེ། ཨོ་རས་རེད། རས་ནག་ནག་རས་ནག་ནག་ཆེན་པོ་དེ་ཤིང་། ད་ནི་མོ་གྲོ་གཏོང་ར་ནས་ཤིང་གཏོང་ར། དེ་ཅི་དུ་ན་ཧ་མོ་རེ་ཅི་རེད། ཨོ་རེད། དེ་རེད་ཐུག་ས་རེ་འདྲ་བ་མ་རེད། ན་ཧ་མོ་ཐག་ནི། ཨོ། དེ་རེད་ཨ་ཐོ་རེ་རས་ནི། ད་ལྟ་རས་བཟོ། ཨོ་ཡ། ཨོ་རེད། ཨ་ནི་ནས་ཤི་ད་ཐུག་ས་འདྲ་བ་མ་རེད་རེ་ཅི་རེད། རེད་རེད་རེད། ཤིང་གཏོང་། རེད། འདི་ཚོ་ཚང་མ་དེ་རྒན་ཁྱོད་རང་གིས་དྲུབ་ཟེར་ཨེ་ཡིན། ཨོ་རྒན་ང་དྲུབ་དེ་ཤེས་ད། ཨོ་རེད། ད་རྒན་ང་དྲུབ་དེ་ལྟར་ད། ཡུལ་22་ཕ་ཆོད་དུ་དྲུབ་དེ་འདུག་དེ་ཤེས་ན། ཨོ་རེད། ཡུལ་22་ཕ་ཆོད་ད། ལོ་22་ཐོག་ལ་དྲུབ་ཟེར། ཨོ་ཡ། ལོ་22་ཐོག་ལ། དེ་ལོ་22་ཐོག་ལ་ད་རྒྱལ་པོ་ནང་ནས་ལོ་30་དེ་མ་རེད་པ། རྒྱལ་པོ་ནང་དེ་རེད། དགོན་པ་ནང་ཅི་ཟོ་རེད་ཡོད་ཚན་འདྲི་ཨ་རེད། རྒྱ་འབངས་ལ་དེ་རྒྱ་འབངས་ལ་ཐང་གོ་དྲུག་ཐང་ཁ་ཐང་ཁ་དྲུག་རྒྱུ་ཡོད་ལ་ཨ་རེད། ཡ་ཐང་གོ་དྲུག་གོ་ལི་ལ་དྲུག་རྒྱག་གོ། ཨོ་རེད་རེད། དེ་ཨ་དམ་གཏོང་འཇོག་སྦྱང་ཅིག་བྱེད་གོ། ཨོ་རེད་རེད། དེ་རེད་ཨ་དེ། ཡུལ་ཚན་འདི་ལས་དུ་བར་རྒྱ་འབངས་ནང་ཐང་གོ་དྲུག་ཀ་ཕིང་དྲུག་ཡ། དེ་རིང་ནམ་རྒྱ་ཐང་ག་ར་ཞིག་དེ་ཞིམ་པོ་དྲུག་དེ་འདྲ་ཟིག་དེ་རྒྱ་འབངས་ནང་དེ་འདྲ་ཅི་དེ། ཡ་ཡ་ཡ། ད་ཁྱོད་རང་གི་དེ་ཚན་འདྲི་བཟོ་ས་དེ་གཞུང་ས་དེ་དགོན་པ་ནང་ཨོ་རེད། རེད་རྒྱ་འབངས་ནང་རེད། རྒྱ་འབངས་ནང་མ་ཁྱ་ཏི་ཁྱ་ཏི་རེད། དེ་རིང་ནམ་ཤོ་རི་གོ་ཕེ་དྲུག་གོ། ད་གི་ང་ཅི་ནི་ད་དགོན་པ་ནང་གི་ད་ཐང་ཀ་དང་དེ་ནི། ང་ཡ་ད་ཀ་ཕིང་། ཀ་ཕིང་། ང་ཡ། ཨོ་ད་འདྲ་མི་འདྲ་དེ་དྲུག་ཤོད། ང་འདྲ་མི་འདྲ་ཆི་འདྲ་ཐམས་ཅད་དྲུག་ཅག་ཡ་ཡོད་རེད། དེ་རིང་ཤོ་གོ་ཕེ། ང་ཤོ་རེད། ད་རྒན་ལགས་ཀྱིས་ཁྱོད་རང་གི་ཚན་འདྲི་དེ་ང་ཚོ་གིས་འབྲི་རྒྱུ་དེ་མ་ཚད་པ་གཞན་པ་ཚན་འདྲི་ག་འདྲ་ག་འདྲ་ཞིག་ཁ་མ་ཚད་ཆི་འདི་ཆི་འདི་ཅི་དྲུག་དགུ་ནི་ཆི་འདི་ཆི་འདི་དྲུག་དྲུག་ཤོག་ཆི་འདྲ་ཟིག་དྲུག་ན་དྲུག་ཤོག་ར། ང་ཡ། ཨོ་རེད་རེད་རེད། དཔེར་ན་ཅི་འདྲ་ཡོད་རེད། དཔེར་ན་ད་མ་ཁུ་དཔེར་ན་ལ་ཧ་མོ་རེ་བཤད་ཚེ་ནི་ཐང་ག་དེ་རྣམས་ཕིང་ཆ་རྗེས། དེ་ནས་ཤོག་གུ་ཆ་རྗེས། དེ་འདྲ་ཆེན་པོ་ཁ་ཆི་འདྲ་དགོས་ནི་ཆི་འདྲ་དྲུག་ཤིག་30་བར་དུ་དགོན་པ་ནང་ལ་ཚན་འདྲི་བཟོ། ང་ཡ་དགོན་པ་ནང་ཚན་འདྲི་བཟོ། ཡ་ཡ། དེ་ནས་ལོ་30་རྗེས་ལ། ལོ་30་རྗེས་དེ་ལྟར་དེ་ཚན་འདྲི་ནང་མ། ཚན་འདྲི་ནང་མ་ཉིན་གཅིག་དང་ཉིན་གཉིས་དང་ཉིན་གསུམ་དང་ཉིན་བརྒྱད་དང་ཅན་ངོ་དང་དེ་དེ་དེ་ལྟར། ད་དེ་ལོ་ལྔ་ཙམ་ཅིག་ཨ་རེད། ཨོ་གྲོང་པ་སོ་སོ་ནང་འགྲོ་ནས་ཡུལ་ངོ་ཁྱིམ་ཚང་ས་ལ་གོས་དྲུབ་འགྲོ་ལ་ཨ་རེད། ཡ་ཁྱིམ་ཚང་ས་གོས་དྲུབ་འགྲོ་དེ་ཡུལ་ངོ་དུ་ཅིག་ཨ་རེད། ཡ་ཡ་ཡ། ད་མ་ཁུ་ཡུལ་དྲུག་དེ་རིང་ནི་རེད། དང་པ་ད་ནི་དྲུག་དེ་འདུག་དེ་རེད་ད། ཨོ་ལོ་40་འདྲ་ཅིག་རེད་ཚ་ཟི་ལ། ཨོ་ཡ་དེ་ནི་ཡུལ་ལོ་40་དུ་ཅིག་རེད་འོ་ལེ། ཡ་ཡ་ཡ། ད་རྒན་ལགས་ཀྱིས་ང་ཚོ་ཚན་འདྲི་ལག་རྩལ་དེ་ཉན་ནས་ལོ་40་འདྲ་ཅིག་རེད་ཟེར་ལེ། འོ་ཡ་འོ་ཡ། དེ་ནས་ཉམས་མྱོང་ཡོད་ཕུན་སུམ་ཚོགས་པོ་ཡོད་ཀྱི་ར། འོ་ཡ་འོ་ཡ། དེ་ནས་ཁྱེད་རང་གིས་ད་ང་ཚོ་ཚན་འདྲི་ལག་རྩལ་འདི་གཞན་མི་ལ་བསླབ་ཨ་མྱོང་། གཞན་མི་ལ་ད་ནི་ཅི་ཡིན་ལས་སླབ་ཤི། འོ་རེད། ནི་ཅི་ཡིན་ལས་སླབ་ཤི་ཨ་ན་ཁ། ད་ནི་འདི་ཡུལ་ཅི་རུ་རེད་དེ། འོ་རེད། ཡུལ་ཅི། ལོ་གཅིག་ལོ་གཅིག་ཨོ། ང་ཡ་ལོ་གཅིག་རེད་དེ། ད་ལོ་གཅིག་དྲག་དེ་རེད་འོ་རེད། ད་ལོ་གཅིག་རེད་ལོ་ཤས་ན་རུ་ཁ་ར་ཡག་པོ་ཅིག་ཨུ་རེད་སང་ཐང་དེ་ཅི་ཤེས། རེད་རེད་རེད། ང་ཡ། ཁྱོད་ཀྱི་འདི་རུ་ལ་ཁྱོད་ལྷ་བ་རེད། ང་ཡ་འདི་རུ་ལས་ང་ལྷོ་ད་ཁ་རུ་ཁ་ཚི་ལི་ཚི་ལི་དེ་ཤི། ད་ང་དེ་འདྲ་ཤི་ནི་འདྲ་ཤི་སོ་མོ་དགོས་དེ་ཅི་རེད་དེ་རེད་ཁ། ཨོ་རེད་རེད་རེད། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་མདོ་འཛིན་པ་སྒྲོལ་དཀར་ལྷ་མོ་ཡིན། ར་ལུང་གྲོང་ཚོ་ནི་འདབ་པ་རྫོང་གི་ཤར་ལྷོ་རྒྱུད་དུ་ཆགས་ཡོད། རྫོང་མཁར་དང་ཕལ་ཆེར་སྤྱི་ལེ་50་ཡོད་ལེ་རེད། དེ་ནི་སྤུས་ཚད་རང་བཞིན་གྱི་སྲོལ་རྒྱུན་གྱི་བོད་རིགས་གྲོང་ཚོ་ཞིག་ཡིན། གྲོང་ཚོ་ཡོངས་ལ་དུད་ཚང་33་དང་མི་186་ཡོད། སྲོལ་རྒྱུན་གྱི་སྡོད་ཁང་དེ་རི་ལ་བརྟེན་ནས་བཟོས་ཡོད་ལ། ད་འཇོང་རོང་ཆུ་བོ་ནི་གྲོང་ཚོ་ཡི་མཐའ་རུ་བཞུར་བཞིན་ཡོད། རྨོ་འདེབས་ལ་འཚམ་པོ་ཡོད་པ་དང་འདབ་པ་ཉི་སྟེང་གི་ཡུལ་སྐོར་ལམ་ཐིག་འཁེལ་ཡོད་པས་ཡུལ་སྐོར་གནས་སྤར་གྱི་ཁྱད་ནུས་ཀྱང་མངོན་གསལ་ཡིན་པ་རེད། སྡོད་པའི་བུ་དགའ་ནི་གྲོང་ཚོ་ནང་གི་ཡུལ་སྐོར་སྣེ་ལེན་བྱེད་མཁན་ཐོག་མ་དེ་ཡིན་ལ། ཁོས་རང་ཁྱིམ་གྱི་ཁང་པ་དེ་བཟོ་བཅོས་བྱས་ནས་ཡུལ་སྐོར་བ་ལ་སྣེ་ལེན་བྱེད་བཞིན་ཡོད་པ་རེད། གཟིགས་མོ་བ་རྣམ་པ་སྐུ་ཁམས་བཟང་། ང་ད་ལྟ་ཡོད་ས་ནི་འདབ་པ་རྫོང་འཇོང་རོང་ཤང་ར་ཡང་གྲོང་སྡེ་ལ་རེད། གོ་ཐོས་ཡིན་ན་ར་ཡང་གྲོང་སྡེ་ནི་འདབ་པ་ཉ་སྟེང་གི་ཡུལ་སྐོར་ལམ་ཐིག་ཐོག་གི་དམངས་སྲོལ་དར་བའི་ཡ་གྲོང་སྡེ་ཡིན་པ་མ་ཟད་ཡུལ་སྐོར་སྣེ་ལེན་ཡང་ཡག་པོ་བྱེད་བཞིན་འདུག་ཟེར། དེས་ན་ད་ང་ཚོས་མཉམ་དུ་གྲོང་སྡེ་འདི་ཡི་གྲོང་དཔོན་བུ་དགའ་དང་མཉམ་དུ་གྲོང་སྡེ་འདི་ལ་རྒྱུས་ལོན་བྱེད་སར་འགྲོ། ས་ཡི་ཚོ་ཁང་གཅིག་ཡོད་རེད། ཡིན་ད། འདི་ཀྲུང་གོ་ནི་སྙན་ཁང་གི་ར་ཧང་ཨ། ར་ཧང་། ར་ཁི་ལེ་ཡོང་། འདི་ཤིང་འདི་ག་ནས། འདི་དུ་པ་ནི། ཁུར་དུ་ཨ་རེད། བཞོ་བ་ཁུར་དུ། འདི་སྔོན་གྱི་ཡིན། ཀྲོང་པོའི་ཚང་ཡིན་གཙང་མོ། ཆ་ཚོར། ནི་ཨ་རེད། འདི་ཚོང་ཨ་རེད། འདི་ཚོང་རེད། ཡ་ནི་སུའི་རུང་མ་མུ་ཙུ་ཙུ་ཟེར་ཙོ་ཤིན་ཅི་ཁོའི་རོ་ནི། ཟ་རེ་གང་སུའི་རུ། ནི་འདི། འདི་རྟ་མགོ། དེ་རྟ་མགོ། རྟ་མགོ། རྟ་མགོ། འདི་ར་ཏི་ཏི་ཟིན་ཧྭ་རེད། ཀུ་ཤུ་ཟིན་ཧྭ་རེད། རེད་རེད་རེད། རེད་རེད། ནི་ཀུ་ཤུ་ཅི་ཏུ་ད་ཆོར། ཤ་ཡ་ཡ། ཤི་ཏུ་ད་དེ་སོ་ཡ། རེད་རེད། ཡ་ནི་ཀུ་ཤུ་འདི་ཆོ་ཡ། ཨོ་ཤི་མ་ནི་ཏོ་ཡ། ནི་ཙུ་ཙི་དོན་ད་རེད། རེད། ཤི་མ་ནོ། ས་ཀ་རེད་ཆུ་མོ་རེད་རེད་ད། ནི་ཇོ་སི་སོ་སི་ཇོ་ད་ཤི་ཁུ་མ་ཇོ་སི་སོ་སི་ཇོ་ད་ཤི་ཚེ་དྲིན་སོང་། འདི་ནི་ཀྲོང་པོ་ནང་ད་ན་ཤི་དགོས་དོན་དེ་གི་ཚ་རུ་བཞག་སོ་སོ་འཇིག་པ་ཚོར། རེད་ན་མ་གོང་ཀའི་རི་སུང་གུ་མུ་པུ་ཚོ། རེད་ཚེ་འདྲེ་ཚོ་ནི་ཨ་ནི་ཀྲོང་པོ་ནང་ནས་ཡིན་པ་ནས་ཆུ་སྦ་སེ་རྒྱུ་སོ་ཟེར། དེ་རིང་གོང་རི་ཟེར། ནང་རི། དེ་རིང་ནང་རི་ཟེར། དེ་རིང་ཡུལ་གཙང་ཁྲ་མོ་མོ་ཡི་ཤིང་ཕ་མ་ཆེ་ཤིང་ཕུང་ཟི་ག་ཟེར། ཨོ་ཤིང་གི་གོང་དུ་ཟེར། དེ་རིང་ཚུ་ཟེར། ཚུ་དེ་ལས་འབྲུམ་རྒྱལ་ལས་ད་རེ་ནས་ཟེར། དེ་རིང་མུ་ཏིག་གི་ཇོ་ཤང་སོགས་ཀྱི་རི་དེ་གི་རྟ་སོ་ལས་ཅི་ཟེར། དེ་རིང་ཀྲོང་པོ་གི་འོ་དེ་ད་གཞི་ཅི་རྟ་སོ་ཨ་རིན་ཏོ་དེ་ཟེར། ང་རི་ཨ་ཏོ་ངོ་ཀྲོང་པོ་ད་འགི་ཁྲི་ཅེ་དེ་ཟེར། ཀྲོང་པོ་གི་མགོན་རྒྱ་དེ་ཟེར། དེ་རིང་ཤིང་ཧེ་སུ། དེ་ན་ནང་སྙིང་ཚིག་འདྲི་ཚེ་དེ་ཇོ་སོ་སོ་ཟེར། དེ་རིང་པ་ཐུ་རི་ཇོ་ནེ་སོ་ཟེར་དེ། པ་ཐུ་རི་ཉི་སོ་ཟེར། དེ་རིང་ཤོ་རོ་རི་ས་མོ་ས་སོ་རེད། དེ་རིང་ནི་ཅ་མོ་ནི་རི་ས་མོ་ལས་སོ་རེད། དེ་རིང་ཨ་ཏོ་རུ་ཏི་ཆུ། ཟུ་ཇ་རི་ཏི་ཟུ་ཆ་ཇ་རི་ནི་ཤོ་རོ་ཆོ། ཨ་ཏོ་རུ་ནི་དེ་རིང་ཏྲ་ཏྲ་དན་ཐན་ཆུ་མ་ནོ། དེ་རིང་ཚེ་འདྲེ་སོ་ནི་མི་ཚེ་གི་དོང་ངན་ང་ག་འགི་ཁྲི་ཟན་ཐན་རེ། ང་འགི་ཆོ་སི་ད་ཨ་ཏོ་འགུ་འགུ་ང་ཨ་རིན་ཏ་སོ། ང་དེ་དེ་རིང་གཞི། ཇོ་ཚང་ཡ་རུ་དན་ཇེ་རུ་ས་ཁེ། ང་ཡང་དེ་དེ་རིང་ད་ཤི་དེ་དེ་ན་ནང་སྙིང་སོ་ཆི་ཏོང་། ཆི་ཏོང་འདྲ་རེད། ཤོ་ཐོ་ནས་ཤོ་ཐོ་ན་འདྲ་གི་ད། ཨོ་ཤེས་འཇོག་འདུག་སོ་སོ་ནས་ཨ་ཟི་ད། རེད། འདི་སྒྲོན་སྐད་དེ་ཙང་ཙང་མ་རོ་ཟི་ཟི་སི་འགྲོ། ཨོ་སྐད་སྐད་ང་རང་བེ་སྐད་ཟིན། ང་ཡ། དེའུ་ཟི། འདི་ཧན་གི་ཨོ་རོ་བེ་ཁོ་མ། ཧན་རི་བེ། འདི་ཨོ་རོ་བེ་ཅག་གི་ཟེར་ཟེར། དེ་འདི་འདི་ཤིང་གི་རྒྱ་བེ་ཡི་དྲན་ཁ་ལ་ཡོད་ཀི་ཉན་སོ། དེ་རེད། མཛོད་ཀྱི། མཛོད་ཀྱི་ཡ། མཛོད་ཡི་ནང་སྙིང་ཚིག་འདྲི་ཚིག་མཛོད་ནང་ཡི་ངས་ཨ་ཁོ་རང་བོད་ཡིག་མཛོད་ཀྱི་ན་ཆོས་ཚན་ཤ་ཁོང་ཞིག་ཞུ་ཟེར། ཨུ་ཟ། ཨ་རྒྱ་བོད་ཚིག་དེ་ཟེར་གང་ཤ་ཁོང་པ་ཟེར་དེ་ཟེར། ཉི་གུ་ཉ་ཉི་ཉ་ཉི་ཉ་སོ་ཟེར། དེ་རེད་ཁྲ་ཉ་ཉི་ཉ་ཉ། ཁྲ་ཉ་མ་མ། ཡི། ད་ཉི་གུ་ཉ་ཉི་ཉ་ཉི་ཉི་གུ། དེ་ན་ནི་གོང་གུང་གུ་རུ་ཤེས་བཟོ་རྫས་རེད་ཞྭ་མོ་ཉིན་ཀྱེན་བཟོ་རྫས་བཟོས་མ་རེད། ནི་ཁྱེད་བཟོས་འདུག་མ་རོ། འདི་ང་གི་ཁ་མགོ་ཆོ་སི་དེ་དེ་རེད་ནི། ཇོ་གི་ཤང་སོ་ཀྲོང་པོ་ནང་ཀོན་ཟན་ནི་རྟ་སོ་བཞི་པོ་བཟོས་དེ་རེད་ནི། དེ་རྫོང་འདི་ག་འདུག་སོ་མི་ཤང་ཅན་ནི་ཡང་དེ་རེད་འདི་ནི། ག་ཀོན་ཟན་ནི་རྫོང་ཡ་དེ་ག་ག་ཀོན་ཟན་ཕ་དྲ་རུ་སོ་ནི། ཨ་ཏོ་ནི་ཀེ་ནི་ཧོ་གི་འདུག་སོ་ཨ་ཅི། ནོ་ལེ་ཕ་ང་ནང་རེད་རེད། ཨ་ཏོ་ཧོ་མ་གི་ཏོ་ཅི། ཏིང་ཆུ་རེད། དེ་རིང་ཉི་མའི་ནང་ཡིན་ཡེ་ལེ་དུ་ཟུ་ཐེན་རིང་དུ་དེ་རིང་ཇོ་རྫོང་ཚང་ཡ་དེ་ཕ་ཏི་ང་རུ་ས་ཆུ། ཆུ་རེད་ཆུ་རུ་དེ་རེད། ང་ཏི་སི་དེ་དེ་རེད་དང་ཕ་ཡ་སྐད་ཅིག་ད་སོ་ཟེར། དེ་རིང་ཕ་ཡ་ད་ཀ་ཁུ་རུ་དེ་གྲོང་པོ་ནང་དེ་ནི་དེ་རུ་ནང་ཉེ་སོ་དེ་དེ་རིང་ཕ་གོ་ནི། ཨོ་ནི་མ་ཚད་དང་ཕ་ཡ་མོ་ཁུང་པོ་ཀ་ཀ་དེ་གི་ཚོང་མོ་ཉི་ས། དེ་རུ་ནམ་གང་ཉེ་སོ་དེ་འཛུལ་རུ་ཆི་དེ་དེ་རིང་ནི་ཕ་གོ་ནི་རུ་ས་མོ་ས་སོ་ཆི་དེ་ས་མོ་ཆ་སོ་རུ་ཕ་གོ་འདུག་སོ་ནི་ཨ་ཏོ། དེ་རིང་ཇོ་ཁྱིམ་ཧུ་ནི་དེ་རིང་ཡ་ཆུག་ཟེར། ག་ཇོ་རུ་ཟུམ་ཅུ་དེ་རིང་གྲོང་པོ་ནུ་ག་རེད། འདི་ཟི་དེ་རུ་ཧང་ནས་ཤི་རེད་རེད། རེད། གཅིག་ག་རེད་པ། 我很自己。然后这个当中你待一待。 བོད་སྒ་ཡི་སྣེ་ཁྲིད་འོག་ལ་དམུ་དགེ་བསོད་ནམས་ཚེ་རིང་ཚང་གིས་བོད་ཟས་གཙང་མ་ཡིས་ཕར་འགྲོ་ཚུར་འོང་གི་ཡུལ་སྐོར་བ་ལ་སྣེ་ལེན་ཞུ་བྱེད་ལེ་རེད། ང་ཚོས་མཉམ་དུ་ཁོ་ཚང་ལ་ལྟ་ས་ཅིག་འགྲོ། འདི་སོང་ས་ཅིག་འགྲོ། ད་ནི་འདི་སོང་སུ་སོང་སུ་གི་རེད། འདི་སོང་སུ་སོང་སུ་གི་རེད། འདི་ཚང་ད་ས་མོ་ཟིན་ཚང་རོ། ཨོ་ས་མོ་ཟིན་ཚང་། ད་ཕ་སྒོ་དེ་རུ་ངས་ཚོ། ངས་རེད་ས་མོ། ཡ་ཨ་ནི། འདུག་འདུག་ཤིན་ཅེ་ཏོ་སེ་འོང་དེ། ཨོ་ཡ་དཀའ་ལས་ཆེ་ཟི་ཡ། དཀའ་ལས་མ་ཆེ་སོང་། ཨོ་ཡ། ཁ་ཤོ་བ། ཨོ་ཡ་ཁ་ཤོ་གོ། ཁ་ཤི་ལེ་ཨ་རེ་ཙི་ད་ཡུ། ཨོ་ཡ་ཁ་ཤི་ཡ་ཡི་ཁྱེན་དེ་ཁ་ཤོ་པ་ཧ་གོ་རེ་དེ་ནི། ད་ཡུ་ཁ་ཤ་ད་ད་དང་ཅི་མ་རེད་དེ་ཀི་ཆེ་ནི། ཟ་མ་ཟ་རེད་དོ། ཨོ་ཡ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 ། དེ་རིང་ནང་ཉལ་གྱི་ཏོག་ཁྲི་རོ་ཡ་ནི། ནང་ཉལ་ཏོག་འོང་རོ་ཤི། ཏོག་ནི། འོ་ལ་ཤིན་ཅེ་འོང་རོ་ཨ་ནི། ཤིན་ཅེ་ཏོག་སེ་འོང་རེད། གཏོང་རོ། ད་གཏོང་དགོས་མ་རེད། གཏོང་མི་གཏོང་ཨ་ནི་ང་འཇིག་རྟེན་འདྲ་མོ་ནང་ངོ་ནོ་ང་ཁ་བརྡ་གཏོང་བ་གི། ཨོ་ཨ་རེད། ཨོ་ཡ་ཁ་བརྡ་བདེ་འོང་རོ་ད་བདེ། ཡོ་ཡོ་ཡོ། ཨོ་ལ། འགྲོ་ཨོ་ལ། འགྲོ་རོ། དཀའ་ལས་ཤིན་ཅེ་ཏོག་སེ་ཡོ་ཡོ་དཀའ་ལས་ཆེ། འདི་ལོ་རོ་འདི་ལོ། ཡ་ཨ་ནི་ཤ་འདི་ཁུ་ཡ། ཤ་འདི་ཁུ་ཤ། རེད་ཡ། ཨོ་ལ་ཨོ་ལ། ཨོ། ཡོ་ཡོ་ཡོ། ཤ་འདུག་ཧོ། ཤ་འདུག་ཧོ། ཤ་འདུག་ཤི་རང་ཙེ་ཅོ་ཙེ་སུ་ཟི་རེད། ཅོ། མེ་འདི་ཅུ་ཡ་རེད། འདུག་ཧོ་འདུག་ཧོ། ཨ་ནི་ཡོད་ཚུ་ཟི་རེད་དེ། ཨོ། དེ་ན་ཤིན་ཅེ་ཉོ་ཚུ་ཟི་འདུག་རེད་ཤི་ནོ་ནི། རྒྱ་ཤ་ན་ཉ་ཉུང་གུ་དགའ། ཉུང་གུ་དགའ། ཨོ་འདི་ཤི་གི་ནི་རེད། ཚོད་གཟུགས་རེད་ནི་ཚོད་གཟུགས། ཨོ་ཤི་ཚོད་གཟུགས། ཨོ་ཡ། ཨོ་པ་ཡི་བུ་ང་རེད། ཨོ་པ་ཡི་བུ་ང་ཧྲ། ཨོ་ཤི་རང་འདི་རྒྱ་སོ་རྒྱ་དུ་ཚེ་དྲན་ཟི་རེད་སོ་དྲན་ཟི་རེད་འོ་འདི། རྒྱ་སོ་རྒྱ་འདི་ནི་ང་རང་གྲོང་པ་ནང་ངོ་ནས་འགི་ཁྲིད་སུ་སུ་རེད། དེ་རིང་ང་ཨར་ཁུ་དེ་ནས་སོ་ཟུ། དེ་རིང་གལ་རུ་ནས་ས་མོ་ཆ་སོ་ཟུ། དེ་རིང་ང་ཉ་ཙི་ཙི་ཁྱི་པོ་རེད། ནས་སོ་ཟུ་ས་མོ་ཆ་སོ་ནས་ནོ་རེད། རེད་རེད་རེད། དེ་རིང་ང་ར་ནས་སོ་ཟུ་གལ་རུ་ས་མོ་ཆ་སོ་ཟུ། དེ་རིང་ཀུན་ཅེ་ནས་ཉ་ཡ་ཡེ་གི་ཐུ་ཉ་ནས་ས་མོ་ཨོ་ནས་པུན་ཚེ་ཟུ་དེ་ས་མོ་ཟུ་གལ་པོ་རེད། ཨོ་ཁྱེད་ཟུ་ཨ་རེད་ས་མོ་ཟུ་ན། དེ་རིང་ཁྱེད་ཡི་མ་ཟུ་རེད། དེ་ནི་ནས་ཚང་ནས་བལ་ཡི་ས་མོ་མ་ཆེ་དང་ཇོ་ཡི་དེ་གི་ཟུ་ཨ་རེད། ཇོ་ཡི་དེ་གི་ཟུ་རེད། ཇོ་ཡི་ཀ་ན་མ། ཇོ་ཡི་འགྲོ་སྟངས་སུ་ཇོ་གི་ལེ་བ་རེད། ཇོ་ཡི་འགྲོ་སྟངས་ཟེར་བ་རེད། དེ་རིང་འོན་ཀྱི་བལ་ཡི་འགྲོ་སྟངས་སུ་ཟེར་རེད། ཇོ་བལ་གི་ལེ་བ་རེད། དེ་རིང་ནས་ད་ས་འགྲོ། དེ་རིང་ནས་འོ་རང་བལ་ཡི་ཁུ་འདི་ཁུ་ཨ་ཟི་ཟེར་རེད། ཁུ་རེད། དེ་རིང་ནས་ཐི་བོ་ལུ་ཨ་ཡ་ན་མ་རྒྱ་གུ་ཡི་དེ་གི་ཟུ་ཁ་ཤ་ཡི་ཨ་ཡ། ཁ་ཤ་དེ་གི་ང་ན་ཙེ་ཟེར་ན་མ་ཚུ་རེད། ཤི་ན་ཙེ་ཡ་ཨ་ས་ཟེར། ངོ་རོ་ཅེ་མ་ཏུ་དེ་རིང་མ་དོན་དེ་མ་ད་ཆུ་ཀུན་མ་ད་ཟེར་དེ་རིང་མ། ཨོ་ཙི་མོ་ཀི་རོ་ཟ་ཆུ། པོང་ཀུ་ཟེར་ཟེར། པུ་རོ་ནི་མ་པུ་ཟེར་ཟེར་དེ་པོང་ཀུ་ཟེར་ཟེར། འདི་ནས་ཆུང་ཟེར་མ་རེད། དེ་རིང་བ་ན་ནས་ཆུང་རེད། དེ་རིང་ནི་ཁུ་རི་ཁ་ཤ་པོང་ཀུ་ཙི་ཉ་ཤི་ཆ་རེ་ཟི་ཤུ་མི་ཟི། ཡ་དེ་རིང་ནི་ཅོ་ཟེར་ནི་ན་མ་འབྲོང་ཀུ་འགྲོ་ན་མ་ད་དུས་རུ་ན་མ་ང་ཁྱིམ་འགྲོ་སྟངས་དེ་དགའ་བེ་རེད་ད། ང་མི་འཇི། དེ་ལས་ཁ་ཚོན་དེ་ཡིན་དུ་ནི་ཇོ་ལས་ཨང་ནི། ཁ་ཚོན་དེ་ཡིན་ཇོ་ཁེ། རེད་འོང་ནོ། དེ་རིང་ཀ་ངི་ཅེ་འོང་ཙི་ཙི་ཁི་ཅེ་འོང་རེད། ཨོ་ཤིན་ཅི་ཙེ་མི་འདུག་རེད། ཁི་ཅེ་ཙེ་ས་མོ་མ་ཆོག་རེད། ཀ་ངི་ཅེ་འདི་རིང་ས་མོ་ཁི་ཅེ་ཆོག་རེད། ཨ་ཡ་ངི་ཅེ་ཙི་ཙི་འོང་ནི་ཁི་ཅེ་ཙི་ཙི་འོང་། དེ་རིང་སེམས་འདྲེས་སུ་ནི་ཇོ་རི་རི་ཡ་དང་ཉ་རི་རི་ཧུ་ཏུ་རྒྱ་ཡི་རྒྱ་ཡི་ཛམ་པུ་ཏེ་བ་རེད། དེ་རིང་ངོ་རང་ཇོ་ཀོ་ཏོ་ཏི་ཀེ་འགྲོ་མི་འགྲོ་ཆུང་གི་ཤེ་ཀ། བོད་འདྲི་ཟི་ཏེ་ཁ་ཉ་གོམ་ཙི་ཏེ་ཙི་ཡོང་བ་རེད། དེ་རིང་ངི་ཉ་ཨ་ཏོ། ནས་ཡིན་པོ་ཨ་ཏོ་ཇོ་བོ་ཉང་མི་མི་ཆུ་མི་འདི་རིང་ཁ་གོང་དེ་ཀི་ལྡིང་དེ་ལྡིང་ཟེར་ཏེ་ཚོ། ནས་གཞི་ནི་ཀ་ཇོ་དེ་ཀི་མི་མི་རིང་འོང་དེ་ཀི་ཟེར་ནི་བཟུང་ཚིན་རེད་འདུག་ཨ་ཀ་རེད། དེ་རིང་ན་མ་ཁོང་པོ་ཟེར་གང་ཟེར་ན་ཨ་ཏོ་ཇོ་ཀི་གི་ ཁ་བོད་ཡིག་འབྲི་སྟངས་དེ་དགོས་ཟེར་དེ་ཟེར། ང་བྲལ་སྟངས་དེ་ཀྱོ་ཁ་ང་རང་ཡིན་ནི་གྲོང་པ་ནི་ཤིང་ཡ་ཟེར་ཟེར། དེ་རེད་ཀུན་གྱི་ཡ་གི་ལ་འདུག་རེད། གི་ལ་འདུག་རེད་བཟོས་ཐུབ་རེད། དེ་རིང་ཀུན་གྱི་བོན་གི་ས་མང་བཟོས་གི་ནི་གྲ་ཁྲི་ཚེ་གི་ནི་ཙོང་གྲ་ད་འདི་འཇུ་པ་ཡོད་ཟེར། དེ་རིང་བར་ད་དམ་ཚོད་ཟིག་དེ་གི་ཡེ་དེ་གི་ཟིག་ག་གི་དེ་རིང་ཀུན་གྱི་ཡ་ཏོ། ཧོང་གུ་ཆུ་ཟིག་ཧོང་གུ་ཀུན་གྱི་པོ་ཟེར་རིང་ཨ་ཏོ། ཧོང་གུ་ཆུ་ཉན་ནོ་བ་ཁ་ད་མི་སེར་གི་ཡ་མགོ་ཆོག་ཟེར་དེ་ཟེར། ཨོ་ཡ་དེ་རིང་ཡིན་པོ་ནོ། ཡིད་ཇོ་སུ་སོ་སུ་གི་ནང་ཆ་རྐྱེན་ཡ་ཟེར་ནི་ད་ང་ཉག་གི་ཡ་མགོ་ཆོག་ཟེར་ཏེ། འོ་ཉི་ཉི་ཡིད་ཀྱི་ཇོ་མ་འོང་རུ་ནི་གོང་ཟེར་ཡ་རེད། ཡ་ཏོ་རུ་ཀ་ང་ཉག་གི་ས། ཡ་ཏོ་རུ་ཇོ་འོང་ཅེ་ནི་མོ་ཅེ་ནི་བཟང་ཇོ་མོ་ནི་གོང་ཟེར་ཟེར་གི་ཏེ་ཟེར་རུ་ཀ་ཀུན་ཟེར་རེད། དེ་རིང་ཡིད་དེ་རེ་ཇོ་གི་འོང་ཚིག་ཟེར་ནི་རུ་ང་ཉག་ཆུ་ཚེ་གོང་ཟེར་ཟེར་ཀ་གྲོང་པ་གོང་ཟེར་ཟེར་ཀ་དེ་ཁོ་གོང་ཟེར་ང་ཅི་གྲོང་པ་ནང་དེ་ཁོ་32་དེ་ཕྱིན་འདུག་ 32་འདུག་ཡ་རེད། དེ་ནི་ཁ་ཨ་ཏོ་ཤིན་ཅི་ཉི་ཚོང་ཉོས་མི་ར་ཅོ་ཟེར་འདུག་དེ་ནས་ཉིན་གུང་ནི་ཇོ་དེ་ཕྱིན་འདུག་རེད། ཨ་ཡ་ཨ་ཏོ་རེད། དེ་ནས་ཁི་ཨ་ཏོ་ཆེ་དེ་ཨ་ཏོ་ང་ཉག་ཨ་ཏོ་ཆེ་དེ་རིན་པོ་ཆེ་ཆེ། རེད་རེད་ཤེས་གི་ས་མོ་ཤེས་བཟོ་ཡ་ཟེར་རེད་ནི་ཇོ་སི་རེད། ང་རང་ས་མོ་རེ་ཤེས་བཟོ་ཡ་ཤེས། བཟོ་ཤེས་ན། དེ་ནི་ཀི་སེ་ན་ང་རང་བཙལ་ཡིན་ནི་ཤི་རང་བཙལ་དུ་མ་འགྲོ་ཚོ་ས་མོ་བཟོ་ཐོང་། ནི་འདི་གའི་ཤི་ཚེ་ཟི་ཟི། ཚོ་ཡ་ས་ཟི་དེ་ཉི་ནོ་ཡ་ས། ཁ་ཉི་ནོ་ཡ་ས་ད་དེ་གའི་སྣུ་གི་རི་དེ་གའི་ཅོ་ཡི་གེ་མ་རེད། དེ་ནི་ཤེས་གི་དང་ནི་བེ་ཡི་ས་མོ་བཟོ་མ་ཚེ་དང་ཇོ་ཡི་ས་མོ་བཟོ་ཤེས། བཟོ། དེ་བཟོ་ས་ལྷུ་ཨ་འབྲི་ཡི་ཉི་ཁ་ཤེས་གི་བཟོ་ཤེས་ཟི་ནི། ཤི་ནོ་ལྷུ་ཟི་གི་རེད། ནི་གྲོང་པ་ནི་བཟོ་ལྷུ་དེ་དེ་རེད། ཉོ་ཅི་ནི་བཟོ་འདྲི་ཟེར། ཉོ་ཅི་ལྷུ་འོང་ཟེར། ཀ་འདབ་པ་རྫོང་ཚོང་ལྷུ་ང་ཟེར། ཀ་ནི་ཀེ་བཟོ་ཤེས་ཟིན་ཤེས་དེ་ལྷུ་ཟེར། རྒྱ་སྒོར་རུ། དེ་ཟི་ཟི་ཟི། རྒྱ་སྒོར་རུ་ཡང་ཡོད་རུ། དེ་ལྟར། དེ་ལྟར་ཟི་ཅི་སོང་། ཤིང་ར་དེ་ཀེ་ཟི། ཨོ་ཤིང་དེ་ཚང་མ་ཡིན་སྲིད། ནས་སང་དུ་ད་དེ་ཀེ་སེ་ཡ་རེ་ནས། ང་ན་ཡི་ཀི་དེ་ཟ་ཡི་ཤོག་གི་ར་དེ་ཀེ་ནི། རོ་ཡི་ཤོག་གི་ར་དེ་ཀེ་ཟེ་ཡ་རེ་ཤིང་ཅི་ནི་ཟེ་རེ། དེ་ཀེ་སེ་ན་དེ་ནས་ག་ཟེར་མ་ཟེ་དེ། ཤེས་ཆུང་ཙུ་ཤེས་ནི་ང་ན་བེ། ཙུ་ཤེས། ཙུ་ཤེས་ཟེར། རོང་ནས་ཙུ་ཨ་གེ། ང་ན་ཙམ་རེད། རེད་རེད། ད་ཤི་ནི་ཁོམ་པ་ནི་ཀི་ཡ་རེད་ཚུ་དུ་ཨ་ཁ་ཉ། ཚོང་དེ་ཀི་རེ་རེད་རེད་དང་ཞི་མོ་ལེ་རེ་འོ། རེ་ཤི་ཨ་ཏོ་ནི་ནི་བཟོ་ཡི། ཨ་ཏོ་ངོ་ནི་ཚོང་ཆུ་མ་རེད་སུ་དེ་ཀི་ཆུ་སང་གི་མ་རེད། དེ་རིང་ཨ་ཁོ་ན་ནི་གྲོང་པོ་ནང་ཡ་དང་། ཅིན་ཆུ་ཟེར་བ་རེད། དེ་ཀི་ཡ་ཁི། ཇོ་དེ་ཀི་ཡ་ཏི་ཟེར་རེད། ང་ཆ་རྩ་སོ་ནས་དེ་རིང་ཚུ་ནང་གོང་ཟེར་ཇོ་ཀི་ཀི་ད་འོ་ཏི་ཏོ་འོང་གི་སོ་རེད། དེ་རིང་ཨ་ཁ་ཉ་བ་ཨ་ཏོ་དེ་ནི་ཇོ་འོང་ཏྲི་དེ་ཨ་ཁ་ཉ་དེང་ཁུ་ཏྲི་མ་མུ་རུ་འོང་སོ་ཆུ་ཟེར་བ་མ་རེད། ཨ་ཁ་ཉ་ནང་ཅི་ཉིན་པའི་ཉོ་ཉེ་ལྟད་མོ་མི་རེ་རེ་རེད་བ། དེ་རིང་ཨ་ཁ་ཉ་ད་ར་རེ་ཆུ་ཟེར་ན་མ་གྲོང་པོ་གོང་ཟེར་རེད་ཨ་ཁི། ཡ་ཡ་དེ་རིང་ཨ་ཁ་ཉ་བ་ཨ་ཏོ་རུ་ཨ་ཁ་ཉ་བ་ནི། མགོ་ཆོག་ཟེར་ཡ་རེད། ང་ནས་ཁོས་དེ་ནས་སོ་ཟི་ཤེས་ནས་ས་མོ་ཟི་སོ་ཟི་ད་ཚེ་དེ་རིང་སྟེང་ནས་ཤེས་ས་མོ་དེ་གི་ཟུ་གི་རེད་ཟེར། དེ་རིང་ཏང་བ་ཤི་གི་ཡ་ནི་གོ་ཡ་སྣེ་དེ་ཟེར་འདི་མ་ཐེ་མོ་དེ་དེ་ཕ་འཇོག་པོ་ཟེར་ཟུ་ཡ་རེད། དེ་རིང་ནམ་མ་བཙོང་གྲོགས་དག་འདི་དེ་གི་ཟེར་ནས་གང་ཟེར་ནས་ད་གི་ནི་ནས་བོད་ཡིག་ཡ་རེད། ཨ་ཡ་དེ་རིང་ནམ་ཧུ་ཟེར་ནས་ནམ་འདི་གི་འཇོག་ཟེར། འཇོག་པ་ཙོག་རེད། ཨོ་ཡ་དེ་རིང་ཨ་ཁུ་ཉ་དེ་ངན་གྱི་ནོ་ད་རེས་ཆུ་སི་ཐོ་མ་རེད། ཨ་ཡ་དེ་རིང་ཚེ་འདྲེ་རྣམ་མ་ཟུ་ཅི་ཉིན་གྲུ་དེ་རྒྱ་གི་ཚི་ནོ་རེ་ཨ་ཁུ་ཉ་རེད་དེ་འོང་རེད། ཨོ་ཡ་དེ་རིང་ཀ་བ་དེ་རེ་བ་རེ་སོང་དེ་དེར་འགས་ག་རེད། ངོ་མ་དེ་ངན་གྱི་ནོ་ཨ་ཁུ་ཉ་སང་རུ་ནོ་ཀ་སང་ནོ་བ་དེ་ངན་གྱི་ནོ་རེད་འཇུག་རེད། ཨོ་ཡ་དེ་རིང་ད་མ་ལུ་མདོ། ཟེར་ཏེ་དགོས་ཟེར་ཡང་ནི་རེད་འོང་། རེད་འཇོག་ཚོ་ནི་ཨ་ཏོ། ངན་ཚོང་རྣམས་ཨ་ཁུ་རང་དེ་རུ་རུ་ཟེར་ཡ་རེད། ཨོ་ཡ་ཨ་ཏི་ཁི་སི་དེ་ཚོ་རེད་ཡོང་བ་རེད། དེ་རིང་དང་བོ་ཆི་ཚེ་མ་ཚེ་དེ་ཚོ་རེད། དེ་རིང་ཤི་རྣམས་ཁུམ་པ་ཏི་ཀི་རེད་འཇོག་པོ། འཇོག་གི་འདི་འཇོག་པོ་ཚོ་ར་ཁར་བོད་འཇུག་ཨོ་ཁི་སི། ཨོ་ཡ་ཨ་རང་། མི་རིགས་རེ་རེ་འགྲོ་ལུགས་རེ་རེ་ཡོད་རེད། དེ་རིང་དུ་འོ་ཐུག་སྐད་ཅིག་རྒྱག་མ་རེད། དེ་རིང་བཞིན་སྐད་དེ་སྐད་ཨ་ཁུ་ཉ་ད་ཡུལ་ཆུ་བོ་དེ་རེད། རྒྱ་སྐད་ཏྲ་ཏྲ་སི་རྒྱག་མ་རེད། དེ་བོད་སྐད་རྒྱག་ཐ་ལ་བོད་སྐད་ཏག་རྒྱ་རྒྱ་སྐད་ཤི་རེད། ད་ངས་དེ་འབྲུ་སི་དེ་གང་ཚོ་འབྲུ་དེ་རོ་ད་ཤི་བསམ་པ་ནོ་ད་ཁྲ་སི་ཅི་རེད་ཁོང་སང་དེ་ཀི་ར་བ་འདི། འོ་ལ་བཀའ་དྲིན་ཆེ། ད་འོ་བ་འདི་ཀི་ཁྱོད་ར་རུ་རུ་ནི། ཁ། ཡ་མགྱོགས་པོ་གི་མགྱོགས་པོ་ཞིག་རེད་ཀྱི་ཡོད་རི་བོ་ལྟ་གི། འོ་ཡ་ས་མོ་གཟུ་ཚང་ཟེར་ནི་གཙང་རང་དང་འདོད་ཚང་ཟེར་ནི་གཙང་མོ་ཚང་ཟེར་ནི་ག་ན་ཚང་ཟེར་ནི་ཁྱོད་ཡ་པ་ཏྲ་གཟུ་གི་ཡི་རི་བོ་ལྟ་གི། འོ་ཡ་ཡ་འདི་པོ་རེད་ཀྱི་ཡིན། ད་རེས་ཡུལ་ལི་ལ་འོ་ས་མོ་དེ་ཁྱེད་ཁྱོད་རྒྱ་ཟས་གཟུགས་ཀྱི་ནི་བལ་ཟས་གཟུགས་ཀྱི་ནི་ད་རེས་ཡག་པོ་ཅི་རེད་ཀྱི་ཡི་རི་བོ་དེ་ཟུག་ད་ཁྱེད་ཀྱིས་ཤིག་མེད་དེ་མ་རེད། ང་ད་རེས་ཁྱེད་མ་རེད། དེ་ད་ཨ་རེ་ནི་ཤ་ཅི་སི་འདྲ་ཟེར་བས་ཇོ་བས་ཨ་རེ་དེ་ཇོ་བོ་ཉི་ད། ཟབ་མོ་ཆགས་ནི། ཟབ་མོ་ཆགས་ནི་གེ་སི་འདྲ་ཡོད། ཨོ་དེ་ཤེས་ཚ་སོ་བས། ཨོ་ཡ་ཟབ་མོ་ཆགས་ནི། ཨོ་ནི་བས་ནི་གེ་ཟེར་བ་རེད། ནི་བ་ན་ཟབ་མོ་ཆགས་ནི་གེ། ཨོ་སི་རོ་སི་རོ་ནི་ཤ། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། ཕན་ཚུན་ཡོང་། ཨོ་ཕ་ཏྲ་བསྟན་འགྲུབ་རྒྱལ། དགེ་བ་རོ་ཕ་ཏྲ་བསྟན་འགྲུབ་རྒྱལ། ཡུལ་སྐོར་གྱིས་ར་ལུང་གྲོང་ཚོ་འཕེལ་རྒྱས་ཀྱི་གོ་སྐབས་ཡག་པོ་བསྐྲུན་ཡོད་ཅེས་སྲོལ་རྒྱུན་ལ་སེམས་ཤུགས་བསྣན་ཡོད་ལ་རེད། ཆེས་ཡིད་ལ་དྲན་པ་ནི་ཕ་ཡུལ་ཡིན་ལ། བསོད་ནམས་དར་རྒྱས་ནི་ཉི་སྟེན་ནས་འཚར་ལོངས་བྱུང་བའི་གཞས་པ་ཞིག་ཡིན་ལ། ཁོའི་གླུ་གཞས་མང་ཆེ་ཤོས་ནི་ཉི་སྟེན་གྱི་ཚབ་མཚོན་ཡིན་ལ་རེད། གཤམ་གྱི་གླུ་གཞས་འདི་ནི་ཁོའི་ཕ་ཡུལ་ལ་ཕུལ་བའི་གླུ་གཞས་ཤིག་ཡིན། ཚང་མ་བདེ་མོ། ང་ནི་འདབ་པ་ཉི་སྟེན་གྱི་གཞུང་ཚབ་པ་རོལ་དབྱངས་པ་བསོད་ནམས་དར་རྒྱས་ཡིན། དེ་གི་ངས་ད་རེས་འདིའི་གླུ་དེ་ཡིད་འཕྲོག་ལྷ་མོ་ཟེར་བ་དེ་འདབ་པ་ཉི་སྟེན་གྱི་རྩོམ་ནི་རེད། དེ་གི་འདི་ན་ཡང་འདབ་པ་ཉི་སྟེན་འདིའི་ས་གནས་དེ་ལ་ཡང་ཕལ་ཆེར་ལོ་6་ཚར་ཟིག་རེད། དེ་གི་གངས་རིའི་འདབས་དང་གངས་ཆུ། དེའི་དཔར་ལ་འཇའ་ཚོན་ཡག་པ་ཤར་འོང་ནས་ང་ལ་བག་ཆགས་ཡག་པ་ཟིག་ཐོན་ནས། དེ་གི་ངའི་བསམ་སེམས་ནང་ན་དེ་གི་ཐག་རིང་ཡིན་ན་ཆོག་ཐག་ཉེ་ཡིན་ན་ཆོག་དེ་བོ་བརྩེ་བའི་ཡིད་འཕྲོག་ལྷ་མོ་ཟེར་བའི་དེ་མོ་སེམས་ནང་གི་དམིགས་ཡུལ་ཡག་པ་ཟིག་ཕུགས་འདུན་ཡག་པ་ཟིག་དེ་མོ་གི་བག་ཆགས་ཡག་པ་ཟིག་དེ་གི་ཡིན། དེ་གི་དེ་གླུ་དབྱངས་དེ་རྩོམ་གི་དམིགས་ཡུལ་འགྲོ་དེ་གི་རེད། དེ་མོ་འདྲ་ཟིག་ཡོང་ནི་རེད། ལྷ་མོ་དྲན་ཤོག་བརྩེ་བའི་ཡུན་འཕྲོ་ལྷ་མོ། གཞན་ལ་བློ་གཏད་མ་ཆོག་བརྩེ་དུང་བུ་ཆུང་བདག་ལ། ཤ་མིག་གཟིག་པ་ལང་དང་། ལ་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 ལ། ཡེ་ལ་བ་ལི་བ་ལི། ལ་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 ལ། ག་ལེ་བཞུགས་ཤིག་གསུངས་ཤོག་ལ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 ། ཡེ་ལ་བ་ལི་བ་ལི། ལ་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 ལ། ག་ལེ་བཞུགས་ཤིག་གསུངས་ཤོག་ག་ལེ་བཞུགས་ཤིག་གསུངས་ཤོག་འདབ་པ་ཉིན་དེ་མཛེས་ལྗོངས་ས་ཁུལ་གྱི་གངས་རི་དང་ནགས་རི། ཆུ། སྤང་ལ་སོགས་པའི་ཇེ་མཛེས་ཇེ་ཡག་ཇེ་གཙང་དང་། ས་གནས་འདི་གི་མང་ཚོགས་ཀྱི་འཚོ་བ་ལ་ཇེ་སྐྱིད་ཇེ་དར་ཇེ་འཕེལ་ཡོང་བའི་བཀྲ་ཤིས་སྨོན་འདུན་ཡིན། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། ཡང་གཟིགས་མོ་ལྷན་རྒྱས། ད་ལྟ་ནི་གངས་རི་རྩྭ་ཐང་ལེ་ཚན་གྱི་ད་གར་རྩེད་ཀྱི་ཚན་པ་རེད། ང་མདོ་འཛིན་པ་ཆེ་ལྷ་མོ་ཡིན། དེ་ཡང་བོད་ཀྱི་གནས་རི་ཆེན་པོ་ལས་གནས་རི་གསུམ་མགོན་པོ་ནི་འདབ་པའི་གི་ས་ལ་ཆགས་ཡོད་རེད། རི་གསུམ་མགོན་པོ་ནི་སྤྱན་རས་གཟིགས་དང་རྗེ་བཙུན་འཇམ་དབྱངས་ཕྱག་ན་རྡོ་རྗེ་ཟེར་བ། དེ་ཡང་བྱ་ཡི་གི་ལོ་ལ་རི་གསུམ་མགོན་པོའི་གི་གནས་འདི་གནས་རྒྱ་ཚུགས་ཀྱི་ཡོད་པས་ལོ་དེ་ལ་སྐོར་ར་ཕེབས་ན་ད་དུས་རྒྱུན་ལས་ཀྱང་ཕན་ཡོན་ཆེན་པོ་ཡོད་རེད་ཟེར་ནས་བཤད་སོང་འདུག་གྲོགས་པོ་ཚོ་ལ་ཡང་དུས་ཚོད་ཡོད་ན་དབྱར་ཁ་ལ་ད་གནས་རི་གསུམ་མགོན་པོ་སྐོར་ཞོར་འདབ་པ་ལ་ཡུལ་སྐོར་རེ་སོང་ན་ངོ་མ་ས་ཆ་སྐྱིད་པོ་ཡིན་ལེ་རེད། ཡ་ད་ང་ཚོས་མཉམ་དུ་འདབ་པའི་གི་གླུ་པ་བློ་བཟང་གིས་ལེན་པའི་འདབ་པའི་སྨོན་ལམ་དེ་ལ་ཞིག་ཉན། རེད། གྲོགས་པོ་རྣམ་པ། དེ་ཡང་ད་ང་ཚོའི་དམངས་ཁྲོད་ཀྱི་གླུ་གར་ནི་ནམ་མཁའི་གི་སྐར་མ་ནང་བཞིན་གྲངས་ལས་འདས་པ་ཞིག་འདུག་ཨ། གླུ་གར་ལ་དགའ་བའི་མི་རིགས་ནི་ངོ་མ་སྣང་བ་བཤད་ཤེས་པའི་མི་རིགས་ཤིག་རེད་བསམ་འདུག་དེ་ལ་མཚམས་འདི་ནས་ང་ཚོས་མཉམ་དུ་འདབ་པ་སུམ་མདོ་གྲོང་རྡལ་གྱི་མང་ཚོགས་ཀྱིས་འཁྲབ་པའི་གནས་དེའི་གི་སྐོར་བྲོ་འདི་ལ་ལྟད་མོ་ཅིག་བལྟས་ནས་སུམ་མདོའི་གི་སྐོར་བྲོ་ལ་ཁྱད་ཆོས་ཅི་འདྲ་འདུག་ཅིག་ལྟ། ཡང་གྲོགས་པོ་རྣམ་པ། ད་ལྟ་ནི་གཞས་ར་ཁྲ་མོ་གི་དུས་ཚོད་རེད། དེ་ཡང་ད་ང་ཚོའི་གཞས་ར་ཁྲ་མོ་འདྲ་ཞིག་ནི་གླུ་ལེན་རྒྱུ་དང་བྲོ་འཁྲབ་རྒྱུ། དེ་མིན་གཏམ་བཤད་ལ་དགའ་པོ་ཡོད་པའི་གྲོགས་པོ་ཚོས་རང་གི་དགའ་ཕྱོགས་ངོམ་སའི་གི་གར་སྟེགས་ཆུང་ཆུང་ཞིག་ཡིན་པས། གླུ་ལེན་བྲོ་འཁྲབ་ལ་དགའ་པོ་ཡོད་པའི་གྲོགས་པོ་ཚོས་རང་གི་ཁ་པར་བེད་སྤྱད་ནས། གླུ་གར་ལ་སོགས་བརྙན་ཕབ་རྗེས་བརྙན་ཐུང་དེ་ང་ཚོའི་འཆར་ཤེལ་གུ་ཡོད་པའི་ཡིག་སྒམ་འདིའི་ནང་བསྐུར་ཤོག་དང་། ལེ་ཚན་རྗེས་མའི་ནང་ལ་ཁྱེད་ཀྱི་ད་སྒྱུ་རྩལ་དེ་ཚོ་ང་ཚོའི་གར་སྟེགས་ནས་ངོམ་ཡོང་ན་ཡང་ཤེས་ལེ་མ་རེད། ཡང་ད་དེ་རིང་གི་གཞས་ར་ཁྲ་མོའི་ནང་ལ་ནང་དོན་ཅི་འདྲ་ཡོད་ཀྱི་རེད་ཟེར་ན། ང་ཚོས་མཉམ་དུ་ཅིག་ལྟ། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་མཚམས་འཇོག་ལེ་ཡིན། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་ཆེ། རེད། གྲོགས་པོ་རྣམ་པ། གངས་རི་རྩྭ་ཐང་གི་ལེ་ཚན་ལ་གསན་གཟིགས་གནང་ཚར་རྗེས། ཁྱེད་ཚང་ལ་དགོངས་འཆར་འདྲ་ཡོད་ན། ང་ཚོའི་འཆར་ཤེལ་གུ་ཡོད་པའི་འཚོལ་སྙེག་ཨང་གྲངས་དེ་བཤེར་འབེབས་བྱས་ནས་དགོངས་འཆར་དེ་ཚོ་ང་ཚང་ལ་བསྐུར་ཡོང་རོགས་གྱིས། དེ་མིན་འཚོལ་སྙེག་ཨང་གྲངས་དེ་བཤེར་འབེབས་བྱས་ན། གངས་རི་རྩྭ་ཐང་གི་ལེ་ཚན་དང་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་གཞན་པ་ཚང་མ་འདིའི་ཐོག་ནས་གསན་གཟིགས་གནང་ཆོག་ལེ་རེད། རེད། གཟིགས་མོ་ལྷན་རྒྱས། ལེ་ཚན་རྗེས་མའི་གངས་རི་རྩྭ་ཐང་ལེ་ཚན་ལས་ང་ཚོས་མུ་མཐུད་དེ་དཀར་མཛེས་ཁུལ་གྱི་ཁམས་ལྷོ་ཡི་ས་ཆའི་ཡུལ་སྲོལ་གོམས་གཤིས་ལ་རྒྱུས་ལོན་ཞིག་བྱ། ད་ཁྱེད་རྣམ་པས་ཅི་བསམ་བཀྲ་ཤིས་གང་ལེགས་དོན་འགྲུབ། ཡ། གྲོགས་པོ་རྣམ་པ་ཚང་མ་ཚེ་རིང་། ཚེ་རིང་།